རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་སྐུ་མགྲོན་དུ་ཕེབས་པའི་ཨ་ནི་བོད་མི་མང་གི་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་། ངའི་མིང་ངག་དབང་བཀྲ་ཤིས་ཡིན། ད་དངོས་གནས་བྱས་ན་འདི་ད་ལྟ་ག་རེ་ཟ། དེ་རིང་གི་བརྗོད་གཞི་འདི་སྤྱི་བཏང་བོད་ཀྱི་གནས་སྟངས། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་གི་འགྱུར་ལྡོག་ལྷག་པར་དུ་བོད་ནང་གི་གནས་སྟངས་གསུམ་དུ་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་སྒང་ལ་དངོས་གནས་བྱས་ན་བསམ་ཚུལ་ཁ་ཤས་ཤིག་འདུག་ཡིན་ན་ད་འདི་ཞུ་ཡ་དུས་ཚོད་མི་འདུག་ཡིན་པ་ཡིན་ན་ད་བཀའ་འདྲི་ཞུ་ཡ་དེ་རྣམ་པ་ཚང་མ་ལ་ངས་གཅིག་མཚུངས་ཀྱི་ཞུ་བཞག་གི་ཡིན་རེད་བ། ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་དཔེར་ན་ཆ་བཞག་ན་དེ་རིང་ཞོགས་པ་ང་ཚོ་ལ་གནས་ཚུལ་ཞིག་འབྱོར་བ་རེད། ཉི་མ་མང་པོ་ཅིག་ནས་ངང་སྒུག་བྱས་བྱས་ནས་ཨ་ནི་ཨ་རིའི་སྲིད་འཛིན་གྱི་གྲོས་ཚོགས་གོང་འོག་གཉིས་ནས་ནི་ད་ཨེ་པུ་རུབ་ལབ་དགོས་ར། དེ་ཁྲིམས་འཆར་དེ་ལ་ས་ཡིག་རྒྱག་གི་རེད། ཨ་ནི་ངང་སྒུག་བྱས་ནས་བསྡད་པ་རེད། དེའི་ནང་ལ་ནང་དོན་གྱི་གནས་སྟངས་དེ་ག་རེ་ཡོད་ཞུས་པ་ཡིན་ན། ཨ་ནི་ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ། རྒྱ་མིའི་ཆ་ཤས་མ་ཡིན་པ། ཨ་ནི་བོད་མི་ཚང་མ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་ཡོད་རེད་དེ། འདི་མཚན་རྟགས་བསྐྱོན་པའི་གི་རྗེས་ལ་ཨ་ནི་གསལ་བཤད་ཀྱི་ཚུལ་དུ་ག་རེ་ཡོད་རེད་ཟེར་ན། ད་ཚང་མས་མཁྱེན་གསལ་རེད་བ། གནས་ཚུལ་འདི་ང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པའི་གི་ཨ་ནི་སྲིད་བྱུས་དེ་ལ་འགྱུར་བ་མེད་ལབ་འདུག་ད་ང་རང་གི་བསམ་ཚུལ་འདིའི་ཐོག་ལ་ཞུས་པ་ཡིན་པ་ཡིན་ན། ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། ལོ་རྟག་པར་ཞུ་གཏུག་བྱེད་ཀྱི་རེད། ཞུ་གཏུག་བྱེད་ག་ལ་ང་ཚོ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ཞུ་གཏུག་བྱེད་པའི་སྐབས་ཀྱི་ཨ་ནི་གནས་སྟངས་རེད། དེའི་གི་ཅིག་མང་པོ་ཅིག་ལ་བསྟུན་ཡོང་དུས་སྒང་ལ། ང་ཚོ་ཞུ་གཏུག་བྱེད་ཡ་དེ་ཨ་ནི་ང་རང་ཚོ་གི་རང་བཙན་དང་འབྲེལ་བའི་གི་ཐོག་ནས་ཞུ་གཏུག་ཤུགས་ཆེན་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཅིག་དང་། དེའི་གི་ཐོག་ནས་སོ་སོ་ལ་ཚོར་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན། བོད་རང་བཙན་རང་གི་ཆེད་དུ་ཞུ་གཏུག་ད་ཕྱི་ནང་གི་ལོ་གཅིག་ནང་ལ་ལོ་བི་ལབ་ཀྱི་ཡོད་ར། འགྲོ་གི་ཡོད་ར། དེ་ལོ་བི་དེ་སྤྱི་བཏང་གི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་སྒང་ལ་རྐྱང་རྐྱང་ཞིག་ཞུས་པའི་ག་ལབ་དགོས་རེད། ཤུགས་རྐྱེན་འདྲ་བོ་ཞིག་སླེབས་མེད་ན་བསམ་བསམ་འདྲ་བོ་ཅིག་ད་མ་འོངས་པ་ལ་རང་བཙན་རང་གི་ཆེད་དུ་བྱུང་ན། ཚོགས་ཆེན་འདི་གི་ཐོག་ནས་རང་བཙན་རང་གི་ལོ་རེ་རེ་ནང་ལོགས་ལ་ཞུ་གཏུག་རེ་རེ་དགོས་ཡ་ཞིག་རང་བཙན་རང་གི་ཆེད་དུ་དགོས་ཀྱི་འདུག་བསམ་པའི་གི། ངེས་པར་དུ་དགོས་ཀྱི་འདུག་བསམ་པའི་གི་ཚོར་སྣང་ཞིག་བྱུང་སོང་། རྣམ་པ་ཚོ་འདིའི་སྒང་ལ་ཨ་ནི་དགོངས་ཚུལ་ག་རེ་ཡོད། དེ་ངས་རྣམ་པ་སུས་ཀྱིས་གསུངས་པ་ཡིན་ན་ཡང་ཨ་ནི་དེ་ངས་ཤེས་འདོད་ཅིག་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་ཞོགས་ཀ་གཏམ་བཤད་ནང་ལ་ཆུང་ཙམ་ཞིག་ཞུས་ཡོད། ད་ང་ཚོ་ཨ་རིའི་གཞུང་གིས་གྲོས་ཚོགས་གོང་འོག་ནས་གཏན་འབེབས་བྱས་པའི་ཁྲིམས་འཆར་རིམ་པ་མང་པོ་ཞིག་བྱུང་ཡོད་རེད། ད་ལན་གྱི་ཁྲིམས་འཆར་དེའི་ནང་ལ། ད་ང་ཚོ་གིས་མཇལ་བ་དང་། དེ་ནང་བཞིན་འབྲེལ་ཡོད་མི་སྣ་གིས་ངོ་སྤྲོད་བྱས་པའི་ནང་ལ། ཨ་ནི་ལོ་རྒྱུས་ཐོག་ནས་བོད་རྒྱ་ནག་གི་ཆ་ཤས་ལ་ངོས་ལེན་བྱེད་ཀྱི་མེད་པ་དང་། འདི་ནང་བཞིན་བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་བྱེད་ཡག་གི་ཐོབ་ཐང་ཡོད་ཟེར་ནས་ལབ་ཡོད་རེད་ཟེར་ཏེ་གསུང་གི་ཡོད་རེད། མདང་དགོང་ཨ་རིའི་སྲིད་འཛིན་གྱིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་ཚར་བའི་གཞུག་གུ་ལ། ད་ལྟའི་རྒྱ་ནག་གི་ཐ་སྙད་དུ་མ་སོང་ན་བོད་རང་སྐྱོང་ལྗོངས་དང་། དེ་མེད་པའི་བོད་རིགས་གནས་སྡོད་ཀྱི་ཨ་ནི་བོད་ཀྱི་གནས་སྟངས་དེ་ཚོ་ཚང་མ་རྒྱ་ནག་ད་འདི་ཚིག་དེ་ཟམ་གདོང་རིན་པོ་ཆེའི་ཚིག་འདྲ་བོ་ཅིག་རེད། ངས་ཞེ་དྲག་ཞེ་དྲག་ནམ་རྒྱུན་ལབ་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཆ་ཤས་ཡིན་པ་དེ་ལ་ཨ་རིའི་སྲིད་དོན་ཚོགས་པ་གཉིས་དང་གཞུང་གི་སྲིད་བྱུས་ལ་འགྱུར་བ་འགྲོ་ཡག་གི་གནས་སྟངས་གང་ཆགས་ཀྱི་མེད་རེད་ཟེར་ཡ་དེ་ད་གསལ་བསྒྲགས་དེ་ནང་ལ་ཐོན་ཡོད་རེད། འདི་གཞི་བཟུང་བྱས་ནས་ད་ནང་བསམ་ཚུལ་ཅིག་ཞུས་ཡོད། ང་རང་ཚོ་གནད་ཡོད་ཀྱི་འཛིན་སྐྱོང་བཀའ་ཤག་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོ་ནས་འཚམས་འདྲི་ཞུས་བཞག་དམིགས་བསལ་གྱི་སྲིད་སྐྱོང་གིས་ཨ་ནི་འགྲེལ་བཤད་མང་པོ་ཅིག་བསྐྱོན་བྱས་ནས། མཐའ་མ་དེ་ལ་དེ་གི་ཨ་ནི་ཕོག་ཐུག་འགྲོ་གི་ཡོད་མ་རེད་ཟེར་ཡ་དེ་གསུངས་རེད། འོ་དེ་གནས་སྟངས་དེ་ལ་ད་ནང་ཞུས་པ་ནང་བཞིན་ད་དུང་ང་ཚོ་གི་དངོས་གནས་ཀྱི་ཁྲིམས་འཆར་དེ་དང་གསུང་སྟངས་དེ་ག་རེ་རེད། གསུང་སྟངས་དེ་གིས་རྒྱ་ནག་ལ་ཕོག་ཐུག་མ་འགྲོ་བའི་ཆེད་དུ་རྣམ་འགྱུར་སྟོན་གྱི་ཡོད་རེད་ག་རེ་རེད། དེ་ང་ཚོ་བསམ་བློ་གཏང་དགོས་ཡ་རེད། ད་ད་ལྟ་ཁོང་གི་དྲི་བ་ངོ་མ་དེ། དོན་དག་ཞུ་གཏུག་གི་གནད་དོན་དེ་གསུང་ཡ་ཡིན་དུས། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ངའི་བསམ་བློ་ནང་ལ་ཡོད། དེ་རིང་ང་ཚོ་གི་གོ་བསྡུར་བྱེད་དུས་མཐའ་མ་དེ་ལ་ང་ཚོ་ཚུགས་པ་བཙུགས་ཡ་དང་དེ་ཚོ་གི་གནད་དོན་ག་རེ་ཡིན་མིན་ལ་མ་ལྟོས་པ། ང་ཚོ་གི་ཞུ་གཏུག་བྱེད་ཡ་དེ་འདྲ་གི་རིམ་པ་ཅིག་བྱུང་བ་ཡིན་ན། ཉེ་ཆར་རང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས། ཨ་ནི་ད་ཉན་ཞིབ་ཟེར་ན་འདྲ་བགྲོ་གླེང་ཟེར་ན་སྐད་ཆ་བཤད་ས་ཅིག་གོ་སྐབས་ཅིག་བྱུང་ཡོད་རེད། དེ་ཚོ་ནང་ལ་སྐད་ཆ་ཡག་ཐག་ཆོད་བཤད་ཐུབ་རེད། དེ་ནང་བཞིན་བྱས་ནས་ང་ཚོ་གིས་ད་ཅིག་ཞུས་ན་མ་གཏོགས་གཞུང་གི་གོ་སྒྲིག་དང་གཞུང་གི་འགྲོ་གྲོན་བཏང་ཕྱིན་བསྡད་པ་དེ་རང་གིས་ཕན་ཐོགས་མི་འདུག་ཨ་བསམ་བསམ་ཅིག་དེ་ཚོར་སྣང་དེ་གསལ་པོ་ཡོད། ཨ་ནི་ད་ལྟ་འདི་ནས་འགོ་ཙམ་གླེང་བ་རེད། ཚང་མ་གིས་ཐུགས་སྣང་གནང་ནས་ང་ཚོ་ལམ་ཁ་ཅིག་ཡོད་པ་ཡིན་ན་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་ལུང་རྟོགས་ཞུ་གི་ཡོད་ར། རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ངའི་མིང་བསྟན་འཛིན་ལུང་རྟོགས་བྱས། ཨ་ནི་རྣམ་པ་ཚང་མ་མཁྱེན་གྱི་རེད། ཨ་ནི་ད་ངས་དྲི་བ་ཟེར་ན་ད་དྲི་བ་གཅིག་གཉིས་ཤིག་ཡོད་ར། ཨ་ནི་བསམ་ཚུལ་ཡོད། ཨ་ནི་དུས་ཚོད་འདང་གི་ཡོད་མེད་ཤེས་ཀྱི་མི་འདུག་ད་ཡིན་ནའི་ཡར་ལངས་ཚར་ཡོད་ཅེས་ལ་བཤད་བཞག་གི་ཡོད། ཐག་རིང་པོ་ཅིག་ནས་འགྲོ་སོང་བཏང་སླེབས་པ་ཡིན། མི་ཚེ་ནང་ཐེངས་མ་དང་པོ་འདྲ་བོ་ཅིག་ད་ཆབ་སྲིད་ཀྱི་བགྲོ་གླེང་གི་ཚོགས་ཆེན་ཆེན་པོ་ཞིག་ནང་ལ་མཉམ་ཞུགས་བྱེད་གོ་སྐབས་དེ་ད་ས་ཐེངས་མ་དང་པོ་ཡིན། སོང་ཙང་སེམས་པ་ནང་ལ་ཡང་དགའ་བ་སྤྲོ་བ་སྤོབས་པས་ཁེངས་བྱས་སླེབས་ཡིན། ག་ཟེར་ན་ནམ་རྒྱུན་གུང་སེང་འདྲ་བོ་དེ་འདྲ་འདྲ་མི་འདྲ་འགྲོ་འདུག་དེ་ཚང་མ་སྒེར་དོན་མ་གཞི་སྤྱི་པ་ཆགས་ཀྱི་ཡོད་མ་རེད། ད་དེ་རིང་འདི་དངོས་གནས། སྤྱིར་བཏང་ང་རང་བཙན་གྱི་ལྟ་བ་ཡིན་པ་གང་ཤེས། ནམ་རྒྱུན་ནས་རང་བཙན་རང་བཙན་མང་པོ་ལབ་ཀྱི་མེད། ག་ཟེར་ན་སྤྱི་ཚོགས་ཤིག་ནང་བསྡད་དགོས་དུས་ངས་ཀྱིས་ག་རེ་བསམ་གྱི་ཡོད་ན་ཆབ་སྲིད་པ་ལ་ལྟ་བ་གལ་ཆེན་པོ་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་ཐབས་ཇུས་ཟེར་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་ར། ང་ཚོ་རང་བཙན་གྱི་འཐབ་རྩོད་པ་མི་རབས་རྒན་གྲས་མང་པོ་ཅིག་ལ་ཐབས་ཇུས་ཀྱིས་མ་འདང་བའི་གི་ཚོར་བ་དེ་ང་ལ་ཆེན་པོ་ཡོད། ག་ཟེར་ན་མང་པོ་ཅིག་གིས་རང་བཙན་ཡིན་ལབ་ཀྱི་མདུན་ལ་རྡོ་ཡོད་ན་མགོ་བརྡབ་ནས་འགྲོ་ཤེས་ཀྱི་འདུག་ག་དེ་འདྲའི་མགོ་བརྡབ་ནས་འགྲོ་བའི་སྐབས་སུ་ཨ་ནི་སྤྱི་ཚོགས་ནང་ལ་གོ་བ་ལོག་པ་དང་འགྲེལ་བཤད་ལོག་པ་མང་པོ་ཞིག་བརྒྱབ་བྱས། རང་བཙན་རྩོད་མཁན་ཆ་ཚང་ལ་ནག་པོ་འགྲོ་བཟོས་དེ་འདྲའི་གི་བོད་པའི་སྤྱི་ཚོགས་ནང་ཡོད་རེད། དེ་འདྲའི་ནི་རང་བཙན་རྩོད་མཁན་རྒན་པ་རྣམ་པ་ཚོས་ཀྱི་དུས་རྟག་ཏུ་སོ་སོའི་ལྟ་བ་བཤད་པའི་སྐབས་སུ་མདུན་ལ་རྡོ་ཡོད་ན་རྡོ་སྒང་ལ་མ་འགྲོ་བ་ཞིག་སྐོར་ར་བརྒྱབ་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་འདུག་ཅེས་ངས་འདི་ཁྱེད་རང་ཚོ་ལ་འབོད་སྐུལ་ཡིན། ག་ཟེར་ན་སྔོན་མ། ན་ནིང་དང་མ་དེ་སྔོན་མའི་འོས་བསྡུ་སྐབས་སུ་ང་ཚོ་རང་བཙན་གྱི་ཐོག་ནས་ཀླུ་མཁར་བྱམས་འོས་མི་བཞེངས་པ་རེད། དེའི་སྐབས་སུ་སྤྱི་ཚོགས་དྲ་རྒྱ་ཝི་ཅེཊ་སྐད་འཕྲིན་གྱི་ཚོགས་པ་ཞིག་ནང་ལ་ང་ཡོད། ངས་དེ་དུས་ཁོ་རང་ད་ག་རེ་ལབ་མེད་ན་ངས་ག་རེ་ལབ་ཡོད་ལབ་ན། ཨ་ཚོགས་ཀླུ་མཁར་བྱམས་ཀྱི་ལྟ་གྲུབ་ལ་དོགས་པ་མེད། ཁོ་རང་གི་ཤེས་ཚད་ལ་དོགས་པ་མེད། ལ་རྒྱ་ལ་དོགས་པ་མེད། ཡིན་པ་ཡིན་ན་ཨ་ཚོགས་ཀླུ་མཁར་བྱམས་ལ་ནོར་འཁྲུལ་ག་རེ་འདུག་ཞུས་པ་ཡིན་ན། སྐབས་རེ་ཁ་རི་ཁ་ཐུག་ཚ་དྲགས་བྱས་པས་རེད་བ། ཨ་ནི་ག་བ་ཡོད་ཞུ་དགོས་བྱུང་ན་ཞུ་རྐྱང་བྱས་པ་མ་གཏོགས་ང་ཚོ་སྐོར་ར་འགྲོ་རྒྱབ་པས་དེ་འདྲ་འདུག་ཁ་ཤས་བོད་པ་ཁ་ཤས་དཔེ་མཁས་པ་འདུག་དེ་འདྲ་སྐོར་ར་འགྲོ་རྒྱབ་བྱས་ཨ་ནི་ཅིག་ན་ན་ན་མི་འདུག་འདུག་བྱས་འདྲ་བོ་དེ་འདྲ། ང་ཡིན་ན་འདུག་བྱེད་ཀྱི་རེད་ལབ་འདྲ་བོ་དེ་འདྲ། དེ་ལས་འདུག་བྱས་ན་ཡག་ག་རེད་ལབ་དེ་འདྲ་འདུག་བོད་པ་ཚོ་ལ། འོ་དེ་འདྲའི་ང་ཚོ་རྣམ་པ་ཚོ་རྒན་གྲས་རྒན་རབས་པ་ཚོ་འདིའི་ཐོག་ལ་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། ཏན་ཏན་ང་ཚོ་མི་རབས་རྒན་པ་མང་པོ་ཞིག་ཚུར་བཀུག་ཡས་ལ་ཕན་ཐོགས་ས་རེད་ཅེས་འདིའི་དང་པོ་འབོད་སྐུལ་ཅིག་འདི་ཡིན། དེ་ནས་ངའི་དྲི་བ་འདི་ག་རེ་ཡིན་ཞུས་པ་ཡིན་ན། ང་རང་གི་དུས་ཡུན་རིང་པོ་ནས་མཐོང་ཚུལ་ག་རེ་འདུག་ཞུས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་རང་དབང་སློབ་ཕྲུག་ཚོགས་པ་ཡིན་ན་རེད། ད་སུ་ཡིན་ན་རེད། དེའི་ནང་ལ་ན་གཞོན་མང་པོ་ཞིག་ཡོང་གི་འདུག་ར། རྗེས་སུ་ཡི་རང་བྱེད་ཡོད་པ་དང་དགའ་བསུ་བྱེད་ཀྱི་ཡོད། མང་པོ་ཅིག་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་ནང་ཡར་ཐོན། ལོ་གཅིག་གཉིས་ཤིག་བསྡད་ཀྱི་འདུག་མང་པོ་ཅིག་ཁོང་ཚོ་དབྱིན་ཇི་ཡག་པོ་རེད། ང་ཚོ་ནང་བཞིན་མ་ཁོང་ཚོ་དབྱིན་ཇི་ཤེས་ཚད་ཡག་པོ་རེད། སྤྱི་ཚོགས་ཀྱི་གློག་ཀླད་ཀྱི་ཐོག་ལ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་འདུག་པར་སྙིང་རྗེ་པོ་དེ་འདྲ་བཟོ་ཐུབ་ཀྱི་འདུག་ཡི་གེ་སྙན་པོ་དེ་འདྲ་ཁོང་ཚོ་བྲིས་ཐུབ་ཀྱི་འདུག་ཡིན་ན་ལོ་གཉིས་གསུམ་རྗེས་ལ་ཁོ་ཚོ་མང་པོ་ཅིག་བརླག་འགྲོ་གི་འདུག་སྤྱི་ཚོགས་ཁོ་རང་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་ར། དཔེར་ན་ང་ཚོའི་སྤྱི་འཐུས་ནང་ལ་ཡོད་རེད། དཔེར་ན་རྡོ་རྗེ་ཚེ་བརྟན་ལ་ད་ང་མིང་བཏོན་ནས་ཞུ་གི་ཡིན་རོ། ཁོ་རང་སྤྱི་འཐུས་ར། སྤྱི་འཐུས་དེ་སྤྱི་པའི་མིང་ནི་ང་བཤད་ཆོག་གི་རེད་ར། གལ་སྲིད་ཁོ་རང་སྤྱི་པའི་མིང་མིན་ན་ང་རྩ་བ་ཉིད་ཤེས་ཀྱི་མེད། རྡོ་རྗེ་ཚེ་བརྟན་སྐོར། རྡོ་རྗེ་ཚེ་བརྟན་འདྲ་བོ་ནི་དུས་ཚོད་ཅིག་ལ་ང་ཚོ་མང་པོ་ཅིག་མིག་དཔེ་བཏང་ས་ཆགས་ཀྱི་རེད། རྡོ་རྗེ་ཚེ་བརྟན་འདྲ་བོ་ཡིན་ན་ད་དེ་རིང་དུས་ཚོད་དེ་ལ་ཕེབས་མི་འདུག་ལ། མཐོང་ཡ་ཁོ་རང་མི་འདུག་ར། ད་ག་ནས་བསྟན་འཛིན་བརྩོན་འགྲུས་འདྲ་བོ་ཆ་ཚང་མང་པོ་ཅིག་མིག་དཔེ་བལྟ་གི་རེད་དུས་ཚོད་ཅིག་ལ། ཡིན་ན་དེ་རིང་ཚོ་འདི་ལ་ཕེབས་མི་འདུག་ལ། འདི་དང་ང་ཚོ་འདི་དང་འབྲེལ་བའི་ཐོག་ནས་ཚིག་འདྲ་བོ་འདི་འདྲ་ཅིག་ཡོད་ར། ཤིས་ཚིག་འདྲ་བོ་འདི་འདྲ་གྱེར་དགོས་དེ་ཚོ་འདྲ་མཐོང་ཡག་བར་མི་འདུག་ང་རྟག་པར་རེད་ད་ཐད་གཏོང་འགྲོ་བསྡད་འོ། ང་ཐད་གཏོང་ག་དུས་ཕྱིན་པ་ཡིན་ན་ཁ་ཐུག་ཁ་ཐུག་ལྟ་ཡོང་བ་ལ་མི་ཞིག་ཀྱང་ཁ་མི་ཞིག་ང་ལ་ཡོད་པ་འགྲོ་ཞིག་རེད། དྲི་བ་མང་ཤོས་འོ་དེ་ད་ར་ཞོགས་ཀས་ངས་ཐད་གཏོང་བཏང་པ་ཡིན། མི་600་ལྷག་ལྟ་གི་འདུག་ཁ་ཐུག་ཁ་ཐུག་ལ་ཡོད་ད། ཡིན་ན་ཁྱོན་བསྡོམས་ན་མི་1000་ལྷག་ལྟ་ཚར་ཞིག་འདི་རྣམས་དྲི་བ་མང་ཤོས་ག་རེ་ན། བསྟན་འཛིན་ལེགས་སླེབས་ཡོད་མ་རེད་མ་རེད། ག་ཅི་སླེབས་ཡོད་མ་རེད། འོ་འདི་དྲིས་ཡོང་གི་འདུག་དེ་ཚོ་དཔེ་མཚོན་ཡིན། མང་པོ་ཅིག་ཡལ་འགྲོ་གི་འདུག་ད། ད་ནང་བཞིན་ན་གཞོན་ཁ་ཤས་འདུག་ད་དེ་ཚོའི་མིང་འདོན་མེད། དེ་ཚོ་ག་རེ་བྱས་ནས་ཡལ་འགྲོ་གི་རེད། ངའི་དྲི་བ་འདི་རེད་ད་རེད་བ། དེ་ཚོ་ལ་སུའི་གི་གནོན་ཤུགས་རེ་ཐེབས་གོ། ཡང་མིན་ན་ཁོ་རང་གི་འཚོ་བའི་གི་དཀའ་ངལ་གྱི་ཆེད་བྲོས་འགྲོ་གི་རེད། ཡང་མིན་ན་ག་རེ་བྱེད་དགོས་རེད། ཨ་ནི་ད་རེས་ཞོགས་ཀས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་སོང་། པར་ཚོ་ཡག་པོ་ལྟ། ངས་པར་ཡག་པོ་ལྟ་ཡི། ཕ་གི་ལ་པར་རྙིང་པ་ཞིག་འདུག་ཨ། དེ་ནང་ལ་སྤྱི་འཐུས་ད་ཁ་ཤས་ཤིག་འདུག་ཁ་ཤས་ད་ལྟ་རང་བཙན་ལྟ་བ་མེད་སྐྱོ་དེ་འདྲས་ཕ་གི་ནས་འདུག་ད་སྔོན་མ་ཁོང་ཚོ་རང་བཙན་ཡིན་གྱི་རེད་བ། ད་ག་ཚད་དེ་ཚོ། ད་ལྟའི་གི་ང་ཚོ་གྲོས་ཚོགས་ནང་ལ་དཔེ་ཆ་མཚོན་པ་ཡིན་ན། ད་ལྟ་འདི་ཡོད་བ། མདོ་སྨད་སྤྱི་འཐུས་ད་ཁོ་རང་མཚན་འདི་བརྗེད་ཤག་ག་རེ། ཐུག་ནི་ཐུག་ཤག་ལབ་ཀྱི་ཤོག་ཁོ་མིང་ག་རེ་དེ་དྲན་པ་བརྗེད་ཤག་ཁོ་རང་མཚན་འདི་ག་རེ། མ་ལོ་མི་མ་ཐུག་ནི་ཐུག་ཤག་ལབ་ཀྱི་ཤོག་མདོ་སྨད་སྤྱི་འཐུས་གསར་པ་ཞིག་བ། ད་ལྟ་བདེ་སྲུང་བཀའ་བློན་གྱི་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་ཁོ་རང་བཀའ་མོལ་གནང་སོང་། ད་ཐུག་ནི་ཐུག་འདུག་བ་ཟེར་ཆོག་ད་ཁོ་རང་མཚན་དྲན་པ་ཞིག་ནམ་རྒྱུན་དྲན་གྱི། ཁོ་རང་འགྲོ་བ་ཡིན་ན། ཆོས་གྲགས་རྒྱ་མཚོ། ཆོས་གྲགས་རྒྱ་མཚོ་འགྲོ་བ་ཡིན་ན་དུས་ཚོད་ཅིག་ལ་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་རང་བཙན་ཡིན་བཤད། ད་ལྟ་བརྙན་ཐུང་མཐོང་ཡ་ཡོད། ཡིན་ན་དེ་རིང་ཁོ་དབུ་མའི་ལམ་ཆགས་ཚར་འདུག་ད་དེ་འདྲ་དེ་འདྲ་ཁ་ཤས་ཡོད། སོ་སོ་དེ་ཚོ་ག་རེ་བྱས་ནས་འདུག་སེ་འགྱུར་འགྲོ་གི་རེད་ཟེར་བ། དེ་ཚོ་ཨ་ནི་རྣམ་པ་ཚོ་རང་བཙན་གྱི་འཐབ་རྩོད་པ་རྒན་གྲས་ཚོ་གི་ནོར་འཁྲུལ་ནི་ཡིན་གྱི་མ་རེད་ར། ང་ཚོ་ནི་ཁོང་ཚོ་ཚིག་གཅིག་ལབ་ཀྱི་མེད། ཁྱོད་རང་བཙན་འགྲོ་གི་འདུག་རྩ་བ་ཉིད་ལབ་དགོས་མ་མྱོང་། དེ་ཚོ་འགྱུར་འགྲོ་གི་འདུག་དེ་ཚོ་རྣམ་པ་ཚོ་ཡང་འདིའི་ཐོག་ལན་འགྲོ་དེ་འདྲ་ཡོད་ན་གནང་རོགས་གནང་ཞུ། ང་དེ་མགོ་ཚོས་མ་སོང་། ག་རེ་བྱས་ནས་འགྱུར་འགྲོ་གི་ཡོད་ན་ར། དེ་རིང་འདི་མང་པོ་ཞིག་འདུག་རྣམ་པ་ཚོ་སྐུ་མཁྱེན་ཞུ་རོགས་བྱེད། རང་བཙན་ལ་ལྟ་བ་བསྡད་རོགས་བྱེད་མ་ཤེས་པ་འདུག་འོ་འདི་འབོད་སྐུལ་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཁོ་རང་གི་དགོངས་ཚུལ་དེ་དགོངས་ཚུལ་རང་བྱས། དེ་ལ་དམིགས་བསལ་ཞུ་མི་དགོས་ཟེར། ད་མཐའ་མ་དེ་མི་མང་པོ་ཞིག་འགྱུར་འགྲོ་གི་འདུག་ག་རེ་བྱས་འགྱུར་འགྲོ་གི་འདུག་ངས་དེ་ལན་རག་གི་འདུག་ལབ་སོང་། དུ་ངས་བཤད་ན་སྤྱི་ཚོགས་རུལ་སུངས་ཆགས་སོང་བ་རེད། མི་ཚང་མ་ཁྲམ་པ་ཆགས་སོང་བ་རེད། རྡོག་རྡོག་དེ་རེད། ཧ་ལོ་ཧ་ལོ། ད་ཐོག་མ་དེ་སྤྱི་གཏོང་ཡག་བཀའ་བློ་ཡིན་གྱི་དྲི་བ་དེ་ཡ་དེ་སྤོ་བ་རེ་བྱེད་མ་ནི་དེ་མི་མི་ཅི་འདི་རྣམ་པ་ལ་གྱི་ཚང་མ་གོང་ལ་ཞུས་དེ་དེ་ཡིན་ལ། ད་དེ་རེད། འཛམ་གླིང་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བདུན་པ་དེ་གལ་ཆེན་པོ་ཅིག་ཡིན་དུས། ཨ་ནི་སོ་སོ་བ་ནམ་ཞག་རྒྱུན་དུ་ལ་ཀྱི་འགྱུར་བ་ཁྱོན་ནས་མེད་པ་ཐོག་ནས་ལྟ་གྲུབ་ཀྱི་ཁ་བསྡད་དུས། དྲི་བ་དེ་བ་སོ་སོ་ངོས་ནས་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་རྣམ་པ་ཚང་མ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་རེད། ཐོག་མ་ངོ་མ་འབད་དགོས་དེ་ཡིན། ད་ང་རང་གི་ཆ་ནས་ད་ལྟ་ང་ཚོ་རུ་རྡོག་རྡོག་མགོ་ལ་ཡོད་པའི་ཡོད་དེ་ཡག་གི་རྡ་རམ་ས་ལ་ཟེར་ལབ་ཡ་དེ། ད་ལྟ་སྔ་མ་འདྲ་ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་ཟེར་ལབ་ཡ་དེ། ད་དབུས་བོད་མིའི་སྒྲིག་འཛུགས་ཟེར་ལབ་མིང་དེ་བརྗེ་པོ་རྒྱག་པ་རེད། ཨ་ནི་བོད་གཞུང་དམིགས་སུ་ཁུར་ཟེར་ལབ་ཡ་དེ་ལ་ཨ་ནི་འགྲེམས་སྤེལ་དམིགས་སུ་ཁུར་ཟེར་ལབ་ཡ་མིང་ཅིག་བརྗེ་པོ་རྒྱག་བཞག་པ་རེད། ཨ་ནི་དེ་ཡིན་དུས་ཕྱོགས་ཡོངས་ནས་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་ཅིག་གི་ཀྱག་ཀྱོག་བ་ཅིག་ཆགས་བསྡད་རེད། དེ་ང་ཚོ་འདི་སྤྱི་ཚོགས་ནས་མི་ལ་ངོ་དགའ་བྱེད་ཡ་ཅིག་དང་མི་ལ་དཔེ་ལེགས་བྱེད་ཡ་ཅིག་ང་ཚོ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཡིན་དུས་ད་སྔ་མ་འདྲ་ཡིན་ན་དེའི་ཤུལ་ལ་ལམ་སྲོལ་དང་ལུགས་སྲོལ་ཅིག་མང་པོ་ཡོད་ལ། རྒྱ་གར་གཞུང་གི་ཨ་ནི་བཙན་བྱོལ་བོད་གཞུང་ཟེར་ལབ་པ་ཡིན་ན་མིང་བཏགས་ཆོག་གི་མ་རེད། དེ་ལབ་ཆོག་གི་ཡོད་མ་རེད་ཟེར་ལ་སྐད་ཆ་ཅིག་ང་ཚོ་བཤད་ཀྱི་ཡོད་རེད། ད་དེ་ལབ་པ་ཚོ་ཟེར་ཚེ་དགོས་ནི་འདྲ་ཁོ་དངོས་གནས་ག་རེ་ཟེར་འགྲོ་ཡོད་མེད་ན་དེ་འདྲ་བཤད་ཀྱི་ཡོད། ད་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས། རྒྱ་གར་གྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་འགྲོ་སྟངས། ང་ཚོ་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་དང་རྒྱ་གར་གྱི་ལྟ་གྲུབ་བར་གྱི་འགྲོ་སྟངས་དེ་གཉིས་འགལ་ཟླ་ཆེན་པོ་ཅིག་མཐོང་བསྡད་ཡོད། དེ་ཡིན་དུས་བོད་མི་མང་སྤྱི་འཐུས་སྐྱོང་ཚོགས་མི་ཚོ་འདི་ལ་དེ་རིང་ཕེབས་བསྡད་དུས། ཨ་ནི་རྣམ་པ་ཚོ་དེ་ལ་བསྐྱར་ཞིབ་ཅིག་བྱས་ནས་རྒྱ་གར་གཞུང་དང་བཙན་བྱོལ་གཞུང་གི་དབུ་མའི་ལམ་སྲིད་བྱུས་དེ་ལ་རྒྱ་གར་གཞུང་གིས་འདོད་པ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ། འཛམ་བུ་གླིང་གི་ཆབ་སྲིད་ཡོངས་སུ་རྫོགས་པ་ང་ཚོ་ཤེས་ཀྱི་ང་ཚོ་གནད་ཡོད་མི་འདུག་ཟེར་གི་འཛམ་བུ་གླིང་ང་ཚོ་གཞུང་གི་བོད་རང་བཙན་ལབ་པ་ཡིན་ན་རྒྱབ་སྐྱོར་རག་གི་མ་རེད་ཟེར་སྐད་ཆ་ཡིན། མགོ་ལས་དེ་ངེས་སོ་རེད་གི་ང་ཚོ་དེ་གསུང་གི་ཡོད་རེད་བ། དཔེར་ན་ཅིག་ཐའེ་ཝན་ལ་བསྐྱོད་དུ་ང་ཚོ། ཐའེ་ཝན་སྲིད་འཛིན་གོང་མ་དང་སྲིད་འཛིན་ད་ལྟ་གཉིས་ཀའི་བོད་རང་བཙན་སྐད་ཆ་བཤད་ཡོད་རེད་བ། འཛམ་བུ་གླིང་རིག་ལས་ཡོང་གི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་དབུ་མ་ལ་སྲིད་ཇུས་དེ་ཁ་ཚ་དགོས་གཏུགས་གོ་སྐབས་ཅིག་ལ་བོད་རང་བཙན་སྲིད་ཇུས་ལ་བསྒྱུར་དགོས་པ་དེ་རྣམ་པ་ཚོ་གིས་གཟིགས་འདུག་གཟིགས་ཀྱི་མེད་ཟེར་ཏེ། གལ་སྲིད་ང་ཚོ་འཛམ་བུ་གླིང་འདི་ལོ་ངོ་60་70་ཅིག་གི་ཆབ་སྲིད་ཀྱི་འཕོ་འགྱུར་འདི་རིགས་ཡིན་འགྲོ་སྐབས་དེ་ལ་སོ་སོ་གི་གོ་སྐབས་བཟུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྐྱབས་བཅོལ་ལ་སླེབས་པ་དེ་གོ་མ་ཆོད་པ་རེད་བ། དེ་ཡིན་དུས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བའི་སྐབས་དེ་ལ་དེའི་གི་གོ་སྐབས་དེ་འཇུ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལོ་ངོ་འདི་ནང་ཟིག་50་60་ལོ་100་ག་ཚོད་སོང་ན་གོ་སྐབས་འདི་འདྲ་བཟང་པོ་ཅིག་རག་ཡ་དཀའ་ལས་ཁག་པོ་ཆགས་ཡོད། དེ་ཡིན་དུས་སྤྱི་ཚོགས་ཀྱི་མི་མང་ཡིན་ན་རེད། བཙན་བྱོལ་གཞུང་ཡིན་ན་རེད། ཆབ་སྲིད་གནས་བབ་ཀྱི་ཆབ་སྲིད་ཀྱི་གོམ་པ་ག་འདྲ་སྤོ་ཡོད་དེ་ལ་བབ་པའི་ཀྱི་ང་ཚོ་ཆབ་སྲིད་ཀྱི་འཁྲབ་ཐུབ་དགོས་ཡོད། དེ་ཡིན་དུས་ནི་རྣམ་པ་ཚོ་འཛམ་བུ་གླིང་གི་ཆབ་སྲིད་འཕོ་འགྱུར་འགྲོ་ཡོད་པ་ཆ་ཁོ་ཡོད་རེད། རྒྱ་ནག་དང་རྒྱ་གར་གྱི་གནས་སྟངས་ལྷག་ཁོ་ཡོད་རེད། ང་ཚོ་བཙན་བྱོལ་གཞུང་དང་རྒྱ་གར་གཉིས་པ་ཆབ་སྲིད་གནས་སྟངས་མང་པོ་ཅིག་འགོ་ཚུགས་དུས་ད་ལྟ་འགོ་མ་ཚུགས་འདུག་དུས་ང་ཚོ་གཞུང་དེ་བསྡད་བསྡད་པ་ཡིན་ན། དེ་ངས་མ་འོངས་པ་ལ་དངོས་གནས་ད་ཚོད་རྣམ་པ་ཚོ་ཞིག་ང་ཚོ་མ་འོངས་པ་ལ་ནག་ཉེས་ཆེ་གི་མི་ཞིག་ཆགས་ཀྱི་རེད། ད་བཙན་བྱོལ་སྤྱི་ཚོགས། དེ་ཡིན་དུས་ད་ལྟ་ཁ་ཚ་དགོས་འདུག་གོ། སྔ་མ་ཚེ་མ་ཚ་ལ་ད་ང་ཚོ་སྔ་མེད་འདུག་བཙན་བྱོལ་བོད་གཞུང་དབུ་མའི་ལམ་བཙན་བྱོལ་དབུ་མའི་ལམ་སྲིད་ཇུས་དེ་བཙན་བྱོལ་བོད་གཞུང་ལངས་ཕྱོགས་ལ་བསྒྱུར་དགོས་ཡ་དེ་རྣམ་པ་ཚོས་ག་རེ་ཟེར་དེ་མཐོང་གི་ཡོད་འདུག་མེད་ཟེར། ད་དེ་སྤྱི་འཐུས་རྣམ་པ་གཅིག་གིས་ལན་རྒྱག་འགྲིག་ད་ཡ་མིན་དེ་མ་དགོས་པ་བྱས། འདི་སྔོན་ལ་རྣམ་པ་ཚོ་ཞུ་ཡ་གཅིག་ལ་ད་ང་ཚོ་དྲི་བ་མཐའ་མ་འདི་མ་གཏོགས་དྲི་བ་གཞན་པ་ལེན་གྱི་མེད། ནས་རྣམ་པ་ཚོ་ལན་ཡོད་ན་གནང་རོགས་གྱིས། དེ་ལྟར་དེ་ལས་དྲི་བ་ཤོ་ལོ་ཀ་ཞུ་གསལ་པོ་མི་འདུག་རོ། མ་ཡོང་བ་ལ་གསལ་པོ་དགོས་ཟེར་ད། ཡིན་ནའི་ད་ག་ལ་བ་རེད། དེང་གི་ཞོགས་ཀས་ནས་ད་ལྟ་བར་དུ་ལ་དེ་བགྲོ་གླེང་མང་པོ་འགྲོ་དེ་ད་དྲི་བ་དང་པོ་དེ་དང་འབྲེལ་བའི་གི་ཐོག་ནས་ང་རང་གི་བསམ་ཚུལ་ཞིག་བཤད་དགོས་བསམ་སོང་། ད་ང་ཚོའི་གི་བའི་ཌེན་གྱི་དེ་རིང་མཚན་རྟགས་བརྒྱབ་བཞག་ཕྱོགས་ཀྱི་གྲོས་ཆོད་འདི་སྒང་ལ་ཡ་ཚང་མས་ཀྱི་ཁ་ཤས་ཀྱིས་སེ་ལི་བྷི་རེ་ཊི་བྱེད་ཀྱི་འདུག་ཞེ་པོ་ཅིག་ད་ང་ཚོ་བའི་ཌེན་གྱི་མཚན་རྟགས་བརྒྱབ་སོང་། གྲོས་ཁྲིམས་འཆར་བཞག་སོང་ལབ་ནས། ཁ་ཅིག་གིས་ང་ཚོའི་གི་ད་དཔེ་བསགས་འདི་ནང་ལ་ཡ་བོད་རྒྱ་མི་འདི་རྒྱ་མི་དམར་པོའི་གཞུང་སི་སི་པི་གི་འོག་ལ་རེད་ལབ་བཞག་སོང་ལབ་ནས་ཡ་སེམས་ཁྲལ་བྱེད་ཀྱི་འདུག་ང་རང་གི་ལྟ་སྟངས་འདི་ཏིས་ཅིག་ལོགས་ཀ་འདུག་ང་ལྟ་སྟངས་རོགས་ཞིག་ག་ལབ་ན། ཧ་ལས་དགོས་ཡ་གི་གནད་འགག་ཁེ་པོ་ཞིག་མི་འདུག་བསམ་གྱི་འདུག་བའི་ཌེན་གྱི་དེ་རིང་བཤད་རྒྱུ་དེ། བའི་ཌེན་གྱི་བཤད་རྒྱུ་དེ་ཨ་རིའི་གཞུང་གིས་ལོ་མང་པོ་ནས་འཛིན་པའི་སྲིད་བྱུས་བསམ་བློ། ད་ལྟ་ཡིན་ནའི་བསམ་བློ་དེ་མ་འོངས་པ་ལ་ཁོ་རང་ཚོ་བསམ་བློ་དེ་ལ་འགྱུར་བ་ཡོད་མ་རེད། ད་མཚན་རྟགས་རྒྱག་ཡས་ཀྱི་ང་ཚོ་དགའ་དགོས་ཡས་ཀྱི་སྐད་ཆ་ག་རེ་ལ་དགའ་དགོས་ལབ་ན་སྐད་ཆ་གནད་འགག་གསུམ་སྒང་ཐུག་བསྡད་ཡོད་རེད། ང་ཚོ་དགའ་དགོས་ཡས་དེ་ང་ཚོ་གི་དགའ་ཡས་ཀྱི་ཅ་ལག་དེ་ང་ཚོ་གི་ཉན། མ་དགའ་ཡས་ཅ་ལག་དེ་མ་ཉན་དུས་ང་ཚོ་དགའ་དགོས་རེད་བ། ང་ཚོ་དགའ་ཡས་ཀྱི་ཅ་ལག་དེ་ག་རེ་རེད་ལབ་ན། ལོ་རྒྱུས་ནས་རྒྱ་མི་བོད་རྒྱ་མི་ཆ་ཤས་མ་རེད། རྒྱ་མི་གི་ལོ་རྒྱུས་སྒང་འཁྱོག་བཤད་བྱས་ཡོད་ན་འགྲིག་གི་མ་རེད་ལབ་ཡས་འདི་སྒང་མཚན་རྟགས་རྒྱག་འདི་བདེན་པ་རེད། རྒྱ་མི་སི་སི་པི་གི་འོག་ལ་བོད་འདི་སི་སི་པི་གི་དབང་སྒྱུར་འོག་ལ་རེད་ལབ་ཡས་འདི། ག་ལ་འོག་ལབ་ན་ཨ་རི་ཁོ་རང་ཚོ་འདི་བདེན་པ་ཁོ་རང་ཚོ་གི་བདེན་པ་བརྩི་གི་ཡོད་རེད། ག་རེ་བརྩི་གི་ཡོད་ལབ་ན། འདི་དེ་ཨ་རི་གི་བདེན་པ་ག་རེ་བརྩི་གི་ཡོད་ལབ་ན་ཌོ་ནལ་ཊམ་གྱིས་ཊམ་རྫོགས་འགྲོ་བྱེད་པའི་སྐབས་ལ་2020་སྤྱི་ཟླ་12་ཀྱི་ཏ་རིག 2020་གི་སྤྱི་ཟླ་12་ཏ་རིག་19་ཡིན་ཟེར། ད་ངས་ནོར་མེད་ན་གུ་གལ་ནང་ད་The Elements of China Challenge ལ། རྒྱ་ནག་ལ་འཛིན་པའི་སྲིད་བྱུས་འདི་ནས་འགྱུར་བ་ཐེབས་རེད། སྔོན་མ་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ག་རེ་ལབ་ན། རྒྱ་ནག་མཉམ་དུ་ལ་ཀོ་ཨོ་པ་རེ་ཊིབ་པོ་ལི་སི་ཡོད་རེད། བསྟུན་ཤེས་ཀྱི་སྲིད་བྱུས། དེ་ནས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་རྒྱ་ནག་ལ་གདོང་ལེན་གྱི་སྲིད་བྱུས་ཆགས་ཡོད། དེའི་པེ་ཇི་77་བྱས་པའི་སྲིད་བྱུས་དེ་གི་ནང་ལོགས་ལ་ཡ་བོད་ཁ་ཤས་པེ་ར་གྲབ་ཆུང་ཆུང་ཞིག་ཡོད་རེད། གཞན་པ་ཚང་མ་གཞན་པ་ཡོད་རེད། ད་ངས་གཞན་པ་མ་འགྲོ་ན་ཡ་ཊོ་པིག་བརླག་ས་རེད། ཚུར་ཡོང་ན། འདིའི་ནང་ལ་ག་རེ་ཡོད་ལབ་ན་བོད་འདི་དྲག་པོའི་གི་རྒྱ་མི་གི་དྲག་པོའི་དམག་གི་དབང་སྒྱུར་བྱེད་རྒྱུ་རེད་ཟེར་ལབ་ཡོད་རེད། ད་ལོ་རྒྱུས་ཐོག་ནས་བོད་རྒྱ་མི་ཆ་ཤས་མ་བཏང་ད་འདི་བའི་ཌེན་གྱི་སིག་སའིན་རྒྱག་རྒྱུ་དེ་གི་ནང་ལ་ སྐད་ཆ་དང་པོ་དེ་ལོ་རྒྱུས་ཀྱི་བོད་རྒྱ་མིའི་ཆ་ཤས་མ་རེད་ལབ་ཡ་དེ། ད་དེ་གཉིས་ག་རེ་བྱས་ནས་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ན། ལོ་རྒྱུས་མ་རེད་ལབ་ཡ་དེ་ལོ་རྒྱུས་ཀྱི་མ་རེད། རྒྱ་མི་དམར་པོའི་གཞུང་དེ་CCP དེ་སྤྱི་ལོ་1949གཞུག་གུ་ཆགས་ཆོག་ཡིན་དུས། 49གཞུག་གུ་ལ་བོད་དེ་ད་ལྟ་རྒྱ་མིའི་འོག་ལ་འདུག་སེ་ལྷག་བསྡད་ཡོད་རེད། ཨ་ནི་2020གི་སྤྱི་ཟླ་འདི་གི་འདི་ནང་ལ་ག་རེ་ལབ་ཡོད་ལབ་ན། The Elements of China Challenge དེ་ལབ་ཡ་དེ་ནང་ག་རེ་ལབ་ཡོད་ལབ་ན། དྲག་པོའི་དམག་གི་ཐོག་ནས་ཁོང་ཚོ་བཙན་དབང་བྱེད་ཆོག་རེད། ཁོང་ཚོ་དངོས་གནས་ཅིག་ཁྲིམས་དང་མཐུན་པ་དང་འདི་འདྲ་གང་ཡང་མ་རེད། དྲག་པོའི་གི་ཐོག་ནས་བཙན་དབང་བྱེད་ཆོག་རེད་ལབ་ཡ་ཞོ། ད་ཁོ་རང་ཚོའི་བཤད་སྲོལ་ལོ་མང་པོ་ནས་འདི་རེད། ད་ངས་ཨ་རི་གི་ལབ་རྒྱུ་དེ་འགྲིག་རེད་ནོར་རེད་ཁས་ལབ་གི་མེད་རོ། ཡིན་ནའི་ཨ་རི་ཁོ་རང་ཚོ་གཞུང་གི་སྲིད་བྱུས་འདི་འདྲ་ཞིག་འདུག་འོ་དེ་འདྲ་བྱས་ནས་ང་རང་གི་ལྟ་སྟངས་དེ་ད་སྣང་བ་གསུམ་གང་ལྟ་ན་དེ་འདྲའི་རོགས་ཞིག་མཐོང་གི་འདུག་ཟེར་ནས་ཞུས་ཡོད། ལགས་སོ་ལགས་སོ། ཡ་ཡ། དང་པོ་འདི་ད་འདི་ལ་ང་ཚོ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཀྱི་ཐད་ནས་འདི་གི་ཐོག་ལ་ཨ་ནི་སྐུ་ངོ་རྣམ་པ་སུ་བྱས། སྐུ་ངོ་ཤེས་ཚོགས་རྣམ་པ་སུ་བྱས། ཨ་ནི་ད་ལྟ་རང་བཙན་འཐབ་རྩོད་པ་རྒན་ཇོ་ཡིན་ནོ་གཙོ་བོ་བྱས་པའི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལ་ངས་འདི་ནས་ལགས་སོ། ཧ་ལོ། དང་པོ་སངས་དཀར་ལགས་ཀྱིས་དྲི་བ་ཅིག་འདུག་ཨ། ད་ཡག་པོ་ཞེ་དྲག་ཏུ་གོ་ཚུལ་མ་སོང་སྟེ། ད་འདི་འདྲས་ཅིག་མེད་འགྲོ་བསམ་བྱས་ངེད་ཀྱིས་གསལ་བཤད་ཅིག་ཞུས་ན་བསམ་སོང་། སངས་དཀར་ལགས་ཀྱིས་གསུང་ཡ་དེ་ད་བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་གཞུང་ལ་བསྒྱུར་དགོས་ཀྱི་འདུག་ཟེར་འདི་རེད་པས་ལགས། རེད་པ་ལགས། འདི་ད་དྲི་བ་འདི་སྤྱིར་བཏང་ལན་རྒྱག་ཡ་འདི་ང་རང་བསམ་བློ་བཏང་དུས་ང་ལ་བབས་ཤག་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་སྐབས་དེ་དུས་བསྒྱུར་བཅོས་བཏང་བའི་སྐབས་སུ་ལ། བཅའ་ཁྲིམས་བསྒྱུར་བཅོས་བཏང་བའི་སྐབས་སུ་ལ་ང་དེ་དུས་སྤྱི་འཐུས་རེད། ཨ་ནི་བོད་མི་བཙན་བྱོལ་བོད་གཞུང་འདི་བོད་མིའི་སྒྲིག་འཛུགས་ལ་འགྱུར་བ་བཏང་བའི་སྐབས་སུ་ལ། བཙན་བྱོལ་བོད་གཞུང་བཞག་དགོས་འདུག་ལབ་མཁན་འདི་དགག་པ་རྒྱག་མཁན་ང་གཅིག་པུ་འདྲ་བོ་ཅིག་ལྷག་སོང་། དེ་བྱེད་དུས་ཨ་ནི་མི་གཅིག་ལ་ཁོ་མང་མོས་དང་སྤྱི་མོས་ཀྱི་གང་ཅིའི་ཐོག་ནས་ཨ་ནི་དེ་འགྲོ་ཡ་མེད་པ་ཡིན་དུས། ཨ་ནི་ང་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་ལྷག་སོང་བསམ་གྱི་འདུག་ད་དེ་བོད་མི་བཙན་བྱོལ་བོད་གཞུང་རང་འཇགས་བཞག་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་བཞག་ན་འགྲིག་གི་མི་འདུག་ལབ་མཁན་དེ་ད་དགག་པ་རྒྱག་མཁན་ང་གཅིག་པུ་འདྲ་བོ་ཅིག་ལྷག་སོང་། སྐབས་དེ་དུས་དེ་འདྲས་ཅིག་ཞུ་འདོད་བྱུང་། ད་བསྐྱར་དུ་ཅིག་ཡར་ཞུས་པ་ཡིན་ན་ཨ་ནི་རྒྱབ་སྐྱོར་རག་གི་ཡོད་མེད་ད་ཧ་གོ་ཡ་མི་འདུག་དེ་དུས་ད་དགག་པ་རྒྱག་མཁན་ང་རང་གཅིག་པུ་ཅིག་ཡིན། དེ་ཅིག་གསལ་པོ་ཞུས་ན་བསམ་སོང་། ད་འགྱུར་བ་འགྲོ་ཐུབ་མེད་ད་ཁག་ ཨ་ལས་འདི་སངས་དཀར་ལགས་ཀྱི་དྲི་བ་དེ་དང་པོ་དེ་ད་བོད་གཞུང་བོད་མིའི་སྒྲིག་འཛུགས་ལ་འགྱུར་བ་བཏང་ཡག་གི་དེ་སྒང་ལ་རེད། ད་དེ་གི་སྐབས་ལ་ཁོ་སྲིད་བྱུས་ཤིག་གི་སྒང་ནས་འགྱུར་བ་བཏང་བ་རེད། ཡིན་ན་ད་སྲིད་བྱུས་དེ་རྒྱབ་རྟེན་ག་འདྲ་ཞིག་ཁས་ལེན་བྱས་ནས་འགྱུར་བ་བཏང་བ་རེད་ལབ་ཡ། ད་ང་ཚོ་གི་ད་ལྟ་བར་དུ་དྲི་བའི་ངོ་བོ་ལ་ལྷག་བསྡད་རྒྱུ་དེ་དེ་རེད། ད་རྒྱ་གར་གཞུང་གི་གནོན་ཤུགས་སྤྲོད་ཀྱི་འདུག་ང་ཚོ་གི་གཞུང་གཅིག་ནས་བསྡད་པ་ཡིན་ན་འགྲིག་གི་མི་འདུག་ལབ་བྱས་ནས་དེ་འདྲའི་གི་ད་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་སྒང་ནས་གསལ་བཤད་ཅིག་བྱས་པ་རེད། དེ་ཡིན་ན་དེ་འདྲའི་གི་ཡིག་ཆ་ཅིག་རྒྱ་གར་གཞུང་གི་ཡིག་ཆ་ཅིག་ནང་ད་ལྟ་བར་དུ་གསལ་ཡོད་མ་རེད། མཐོང་མྱོང་ཡོད་མ་རེད། ད་མི་གང་ཟག་བྱེ་བྲག་པ་ཅིག་གིས་བཀའ་བློན་ཁྲི་པ་ལ་སྒེར་གྱི་འབྲེལ་བའི་སྒང་ནས་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་ན་དེ་རྒྱ་གར་གཞུང་གི་གཞུང་འབྲེལ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་སུ་གང་གིས་ངོས་ལེན་བྱེད་ཐུབ་ཀྱི་མ་རེད་ལ་ཆ་འཇོག་ཡང་བྱེད་ཐུབ་ཀྱི་མ་རེད། དེ་མ་ཡིན་པའི་སྒང་ནས་རྒྱ་གར་གཞུང་གི་ཡིག་ཆ་ཅིག་དང་དེ་འདྲ་ཅིག་བཏང་ན་ད་ཡང་ན་ཁོ་རང་ཚོ་ཅིག་རྒྱ་གར་གཞུང་གི་སྒང་ནས་ཅིག་དེ་འདྲའི་གི་ཨོ་ཌར་ཅིག་སླེབས་དགོས་རེད། ཡང་ན་ཁྲིམས་ཁང་སྒང་ནས་དེ་འདྲའི་ཨོ་ཌར་ཅིག་སླེབས་དགོས་རེད། དེ་འདྲའི་ད་ལྟ་བར་དུ་སླེབས་མྱོང་ཡོད་མ་རེད། དེ་སླེབས་སོང་བ་ཡིན་ན་ང་ཚོ་གི་རྒྱ་གར་ན་མང་གཙོའི་སྤྱི་ཚོགས་རེད། དེ་ང་ཚོ་གི་མགོ་ནས་དེ་ཞུ་གཏུག་བྱེད་ཡག་གི་རང་དབང་ཅིག་ཡོད་རེད། དེ་འདྲའི་འགྲོ་ཆོག་པ་གི་གནས་སྟངས་ཅིག་རེད། ཡིན་ན་དེ་འདྲའི་དེ་ད་ལྟ་བར་དུ་ཁ་གསལ་པོ་བྱུང་ཡོད་མ་རེད། དེ་ད་དོན་དག་གཅིག་རེད། ད་གཉིས་པ་དེ་བོད་རང་བཙན་བྱས་པ་ཡིན་ན་ད་ནི་ང་ཚོ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་གི་མ་རེད་ལབ་སོང་། ད་ཅིག་ད་དབུ་མའི་ལམ་གྱི་སྒང་ནས་སྐད་ཆ་བཤད་ཡ་དེ་རིམ་པ་མང་པོ་ཅིག་གི་སྒང་ནས་ད་ལྟ་བར་དུ་སྐད་ཆ་བཤད་ཡ་དེ་འདྲའི་རིམ་པ་བྱུང་བསྡད་ཡོད་རེད། ད་ནང་བཞིན་ཁོ་ཚོས་དབུ་མའི་ལམ་གྱི་གྲུབ་འབྲས་བཤད་ཡོང་བའི་སྐབས་སུ་ད་དཔེ་བཞག་ན་ཅིག་བོད་ནང་ཡར་མར་འགྲོ་ཡ་དང་ཅིག་བཙན་བྱོལ་ནས་མར་བོད་ལ་ཅིག་ནང་མི་ལ་ཐུག་འཕྲད་འགྲོ་ཡ་ནི་བོད་ནང་ནས་ཕྱི་ལོགས་ལ་སླེབས་ཡ་དེ་འདྲའི་གི་དེ་ཡན་ཆད་ནས་དབུ་མའི་ལམ་གྱི་གྲུབ་འབྲས་བཤད་ཀྱི་ཡོད་རེད། ཡིན་ན་ངས་ནམ་རྒྱུན་ཁོ་ཚོ་ལ་སྐད་ཆ་དེ་བཤད་ཀྱི་ཡོད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ན་བོད་གཞུང་ལ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཡོད་པ་ཆ་བཞག་ཆོག་ཡིན་ན་ཐེ་ཝན་ལ་དབུ་མའི་ལམ་གྱི་སྲིད་བྱུས་ཡོད་མ་རེད་ལབ་དགོས་ཡོད། ཡིན་ན་ཐེ་ཝན་གོ་མིན་ཏང་ཐེ་ཝན་ལ་སླེབས་བྱས་ནས་70 དོན་གྲངས་མཇུག་80 གྱ་གྲངས་ལ་འགོ་དེ་བར་དུ་ལོག་བཞག་ནས་ལོག་བཞག་ཅིག་བསྡད་པ་རེད། བོད་དང་ང་ཚོ་བོད་ནང་མར་འགྲོ་ཡ་བོད་ནང་ནས་ཡར་འགྲོ་ཡ་གི་དུས་ཚོད་དང་ཐེ་ཝན་ད་ངོ་མ་ ཐེ་ཝན་ལ་ཕར་འགྲོ་ཚར་རྗེས་དེ་ཚོ་ནང་མི་རྙིང་པ་རྒྱ་ནག་སྐམ་ས་ཆེན་པོ་འགྲོ་ཡ། རྒྱ་ནག་སྐམ་ས་ཆེན་པོ་ལ་ལྷག་བསྡད་དུས་ཕར་འགྲོ་ཡ་དེ་གི་གཉེན་འཕྲད་དེ་སྐབས་དེ་དུས་འགོ་བཙུགས་པ་རེད། དེ་སྲིད་བྱུས་ག་རེ་སྒང་ནས་སླེབས་པ་རེད་ཟེར་ན། དེ་ཏེང་ཞའོ་ཕིང་གི་ཕྱི་ཕྱོགས་སྒོ་འབྱེད་ཀྱི་སྲིད་བྱུས་ཀྱི་སྒང་ནས་ད་བོད་དང་ཐེ་ཝན་གཅིག་པུ་མ་རེད། སྤྱིར་བཏང་འཛམ་གླིང་ལ་ཁ་ཕྱེ་ཕྱེ་ནས་སྒོ་ཕྱེ་ཕྱེ་ནས་འགྲོ་ཡ་གི་དུས་ཚོད་དེ་གི་སྲིད་བྱུས་དེའི་འོག་ནས་ང་ཚོ་ཡར་མར་འགྲོ་ཡ་གི་གནས་སྟངས་དེ་སླེབས་མ་གཏོགས་དེ་དབུ་མའི་ལམ་གྱི་སྲིད་བྱུས་མ་རེད། སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་ང་ཚོ་གི་ཡར་དེ་གི་དེ་གི་འགྲོ་ན་ད་ཧ་ལམ་ང་ཚོ་བཀའ་ཤག་ཨ་ནི་ངོ་མ་གི་ད་སྡེ་པ་གཞུང་གི་ལྷ་ས་ལ་ཡོད་པའི་སྐབས་ནས་དེ་འདྲའི་གི་དགོངས་པ་ཡོད་མེད་དེ་ཡན་ཆད་ནས་ཁུངས་ཐུག་བཞིན་འདུག་རེད། དེ་ཡིན་ན་ག་རེ་བྱས་ནས་མ་ཤེས་པའི་ང་ཚོ་གཞུང་འབྲེལ་གྱི་སྒང་ནས་ཨ་རིའི་གྲོས་ཚོགས་དང་སི་ཊ་སི་བྷག་གི་དོན་ཚན་ལྔ་དེ་ནས་ད་ང་ཚོ་ཨོ་ཕི་ཤལ་ལི་ག་ནང་དབུ་མའི་ལམ་གྱི་སྲིད་བྱུས་ལབ་ཡ་དེ་དེ་མི་བྱུང་བ་རེད། དེ་དང་དེ་ནང་བཞིན་གྱི་ད་ལྟ་ང་ཚོ་རྒྱབ་སྐྱོར་རག་གི་མ་རེད་ལབ་ཡ་དེ་ངས་བཤད་པ་ཡིན་ན། ང་ཚོ་རང་བཙན་སྐད་ཆ་བཤད་བསྡད་པའི་སྐབས་སུ་བོད་གཞུང་གིས་འདི་ད་ལྟ་རྒྱབ་སྐྱོར་ཤུགས་ཆེ་ཡ་རེད། ང་ཚོ་བཙན་བྱོལ་ལ་སླེབས་ཚར་བ་དང་ཡུ་རོབ་ནང་ནས་རྒྱལ་ཁབ་ཆེ་བ་ཆུང་ངུ་ཁ་ཤས་ཤིག་ཡོད་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་ལ་ངོ་རྒོལ་གྱི་གཞུང་འབྲེལ་གྱི་སྐད་ཆ་བཤད་ཡ་དང་། བོད་དེའི་སྐབས་ལ་བཙན་འཛུལ་བྱས་པ་ལ་ངོས་འཛིན་བྱེད་མི་གི་གནས་སྟངས། ད་ག་ནང་བཞིན་ཨ་རིའི་གཞུང་གིས་ང་ཚོ་ད་CIAདང་འདི་ཚོ་སྒང་ནས་ང་ཚོ་ཅིག་དམག་མི་ལ་སྦྱོང་བརྡར་སྤྲད་ཡ། བོད་ནང་ལ་སྤྲད་ཡ། འདི་ཚོ་ཚང་མ་གཞུང་འབྲེལ་གྱི་སྒང་ནས་སླེབས་པ་དེ་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་སླེབས་ཟིན་ནས་དེ་དེ་གས་བྱུང་ཡོད་མ་རེད། དེ་ཚོ་ནང་ནས་གཞུང་གཅིག་གི་སྒང་ནས་ཆ་ཤས་ཀྱི་སྒང་ནས་དངོས་སུ་ཕྱི་ལོགས་ལ་ཐོན་བྱས་ནས་གཞུང་འབྲེལ་གྱི་སྒང་ནས་ལས་དོན་བྱེད་སྟངས་རེད། ཨ་ནི་ང་ཚོ་སྐབས་དེ་དུས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྒང་ནས་བསམ་བློ་བཏང་བ་ནི་ད་ལྟ་དང་ངོ་མ་གི་གྲངས་ཚད་ནུས་པ་ལས་ཀ་བྱེད་སྟངས། ཨ་ནི་ཅིག་གཞུང་གི་གྲོས་ཚོགས་ཀྱི་ནང་ལོགས་ནས་ཤུགས་རྒྱག་སྟངས་དེ་གི་རིམ་པ་དེ་ལྟ་དགོས་པ་རེད། གཞན་པ་ང་ཚོ་གི་སྐབས་ལ་ནི་ཁ་ཐུག་ཁ་ཐུག་གི་རིམ་པ་ཅིག་གི་ནང་ནས་སྐད་ཆ་དེ་བཤད་ན་བཤད་ན་ལས་སླ་པོ་ཡོད་རེད། ཡིན་ནའི། དེ་རིང་ང་ཚོ་ལམ་ཁ་དེ་འགྲོ་ན་ཨ་ནི་འགག་སོང་ན་ཆག་པོ་འགག་སོང་གི་རེད། ད་དཔང་རྟགས་ཅིག་ཁྱེར་ཅིག་ཡོང་བ་ཡིན་ན་དེ་རྗེས་ནས་ང་ཚོ་དོན་དེ་སྒང་ནས་ཡོང་གི་མི་འདུག་ང་ཚོ་གོམ་པ་གཞན་པ་དེ་རྒྱབ་དགོས་རེད་ལབ་ཆོག་གི་བ། དེ་དོན་དག་གཅིག་རེད། དོན་དག་གཞན་པ་ཞིག་སྒང་ནས་ང་ཚོ་ག་དུས་ནས་འགོ་ཚུགས་དགོས་ཡ་དང་བསམ་བློ་བཏང་དགོས་ཡ་ག་ལ་ནི་དབུ་མའི་ལམ་དེ་ག་དུས་ནས་སྲིད་བྱུས་ཅིག་རེད། འདི་ཆོས་ལུགས་ཅིག་མ་རེད། འདི་དད་པ་བྱེད་ས་ཅིག་མ་རེད། དེ་ཁ་གསལ་པོ་ཞིག་ར་ཅིག་ཐུབ་དགོས་རེད་བསམ་གྱི་ཡོད། དེ་གི་མང་པོ་ཞིག་གིས་འདི་ལ་སྐད་ཆ་བཤད་དུས་ཡང་མ་ཀོ་ཤན་བྱེད་མ་ཆོག་པ་གི་གནས་སྟངས་ཅིག་ཡོང་གི་འདུག་དེ་ཀོ་ཤན་བྱེད་ཆོག་གི་རེད། འདི་སྲིད་བྱུས་ཅིག་རེད། སྲིད་བྱུས་ཅིག་ལ་ནི་དུས་དང་བབ་པའི་འགྱུར་བ་འགྲོ་དགོས་གི་རེད། འགྲོ་བའི་ཆོག་གི་ཡོད་རེད། འདི་ག་ནང་སྲིད་བྱུས་དབུ་མའི་ལམ་རེད། འདི་དགོན་པ་མ་རེད། འདི་དད་པ་མ་རེད། འདི་ཆོས་ལུགས་ཡང་མ་རེད། འདི་རྒྱལ་ཁབ་ཅིག་གི་སྲིད་བྱུས་རེད། རྒྱལ་ཁབ་ག་བ་ཡིན་ནའི་དགོས་མཁོ་ལ་སླེབས་པའི་སྐབས་སུ་ཆབ་སྲིད་ཀྱི་དགོས་མཁོ་གི་ངང་ནས་སྲིད་བྱུས་དེ་གཏན་འབེབས་བྱས་ནས་འགྲོ་དགོས་ཡ་རེད། ང་ཚོ་དབུ་མའི་ལམ་དེ་ཨ་རིས་གཙོ་བོ་གྱུར་པའི་ནུབ་ཕྱོགས་རྒྱལ་ཁབ་ཚང་མ་གི་སྒང་ནས་རྒྱ་ནག་མཉམ་དུ་མཉམ་ལས་བྱེད་ཀྱི་ནས་རྒྱ་ནག་ལ་འགྱུར་བ་བཏང་ཡག་གི་སྲིད་བྱུས་ཅིག་འཐེན་ཡོང་བའི་སྐབས་སུ་ང་ཚོ་དེའི་དཀྱིལ་མ་ནས་ད་ཡ་མེད་མ་མེད་ཅིག་ལྷག་བསྡད་པའི་སྐབས་སུ་ད་ནི་ང་ཚོ་གི་ད་རྒྱབ་སྐྱོར་མང་པོ་ཅིག་གིས་ཕྱིར་འཐེན་བྱེད་དགོས་པའི་སྐབས་སུ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་སླེབས་པ་རེད། ཡིན་ནའི་ཁ་སང་དེ་ནས་ཨ་རི་གཙོ་བོ་བྱས་ནས་ཅིག་ནུབ་ཕྱོགས་རྒྱལ་ཁབ་རེ་འདི་འདྲ་མང་པོ་ཅིག་གིས་རྒྱ་ནག་ལ་ཁ་གཏད་བཅག་ནས་ཀའུན་ཊར་ཆའི་ན་གི་ཅིག་ལས་རིམ་མང་པོ་ཅིག་སྒང་ནས་ཁོ་ཚོ་འགྲོ་བསྡད་ཡོད་རེད། འདིའི་སྐབས་སུ་ད་དུང་ང་ཚོ་དབུ་མའི་ལམ་སྐད་ཆ་བཤད་པ་ཡིན་ན་ང་ཚོ་ད་ཆོས་ཉིད་ཀྱི་ངོ་བོ་དང་ལྡོག་བྱས་ནས་འགྲོ་བ་དེ་ལ་ང་ཚོ་ག་ཚོད་ཚོད་བར་དུ་གོམ་པ་རྒྱག་ཐུབ་ཀྱི་རེད། འདི་ག་ན་ན་ད་ད་ལྟ་ཡིན་ན་ང་ཚོ་བཀའ་ཤག་གི་སྒང་ནས་ལོ་རྒྱུས་སྒང་ནས་ཅིག་ང་ཚོ་རང་བཙན་ཡིན་པ་གི་སྐད་ཆ་བཤད་དགོས་རེད་ལབ་ཀྱི་འདི་ཚོ་ལ་རྒྱབ་ལྗོངས་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཡོད། ད་ལྟ་ང་ཚོ་རྒྱ་ནག་གི་འོག་ནས་རྒྱ་ནག་གི་རྩ་ཁྲིམས་འོག་ནས་བསྡད་ཀྱི་ཡིན་ལབ་ན་འདི་གི་སྲིད་བྱུས་དང་གཞུང་མང་པོ་ཅིག་སྒང་ནས་རྒྱ་ནག་གི་ད་ལྟ་གི་རྩ་ཁྲིམས་འོག་ལ་ཡོད་རྒྱུ་གི་གནས་སྟངས་འདི་ད་ག་འདྲས་བྱས་ནས་ཉམས་རྒུད་བཏང་དགོས། འདི་ག་འདྲས་བྱས་ནས་ཅིག་ད་ག་རེ་ལབ་དགོས། ང་ཚོ་ཅིག་ཟུར་བྱས་ནས་མ་སྐད་ཆ་བཤད་ས་མེད་ཡག་གི་ཅིག་ཐབས་ལོ་ཞིག་བྱེད་དགོས་བསམ་ཡག་གི་དུས་ཚོད་དེ་འདྲས་ཅིག་ལ་སླེབས་བསྡད་རེད། ང་ཚོ་གི་རྒྱ་ནག་མཉམ་དུ་བསྡད་ཀྱི་ཡིན་ལབ་ནས་རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ལབ་ནས་རྒྱ་ནག་དེ་ང་ཚོ་ད་དུང་སྟོབས་ཆེ་རུ་བཏང་དགོས་མ་གཏོགས་ད་ཁོ་ཚོའི་ངོས་ནས་མཚོན་པ་ཡིན་ན། འདི་ག་ནང་ཆོས་ཉིད་ཀྱི་ལྡོག་ཕྱོགས་ལ་འགྲོ་བ་དེ་གི་འདི་ཚོ་ང་ཚོ་གི་སྒང་ནས་ད་ལྟ་དུས་ཚོད་ལ་བབ་བསྡད་ཡོད་རེད། འདི་ང་ཚོ་གི་ཁྱོན་ཡོངས་སྒང་ནས་བསམ་བློ་བཏང་དགོས་ཡ་དང་སྒྲོམ་གཞི་བཟོ་དགོས་ཡ་དང་ཨ་ནི་ཅིག་ད་ངས་ནམ་རྒྱུན་ལབ་ཀྱི་ཡོད། ང་ཚོ་གི་དབུ་མའི་ལམ་དང་རང་བཙན་བཤད་པའི་སྐབས་སུ་འདི་ག་ནང་ང་ཚོ་བོད་པ་ནང་ལོགས་ནས་ཁ་ཚུར་ནས་དྲ་ཐོག་ནས་རྩད་བཅད་བསྡད་ཡ་གི་གནད་དོན་མ་རེད། འདི་ང་ཚོ་ནང་ལོགས་ནས་གཞུང་གི་སྲིད་བྱུས་ཀྱི་སྒང་ལ་བསམ་བློ་ཞིག་བཏང་ཡ་རེད། ཕྱི་ལོགས་ནས་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ནས་གྲོས་ཚོགས་གཞུང་ད་དཔེ་བཞག་ན་ཁ་སང་སྔོན་མ་གི་ཨ་རི་གི་ད་Tibet Act གི་དེ་འདྲའི་གི་གྲོས་གཞི་དེ་འདྲའི་རེད། གཞུང་གི་སྲིད་བྱུས་ཀྱི་ནང་ལོགས་ནས་འགྱུར་བ་བཏང་ད་ད་ལྟ་བར་དུ་རྒྱ་ནག་རྒྱལ་ཁབ་མང་ཆེ་ཤོས་ཤིག་གི་One China Policy དེ་འགྲོ་བསྡད་ཡོད་རེད། ད་ད་ལྟ་རྒྱ་གར་ནང་ཡིན་ན་ང་ཚོ་གི་དེའི་སྒང་ལ་ཤུགས་ཤིག་རྒྱབ་བྱས་འགྲོ་གི་ཡོད་རེད། དེ་གི་སྲིད་བྱུས་དེ་ལ་འགྱུར་བ་བཏང་ཡ་ད་ང་ཚོ་ག་ནང་འདི་འདྲའི་གི་རིམ་པ་རིམ་པ་གོམ་པ་རྒྱབ་བྱས་ནས་འགྲོ་སྟངས་ཤིག་ཡོད་རེད། དེ་ད་དུས་ཚོད་ང་ཚོ་ཕྱི་དྲགས་མེད་ན་སྔ་དྲགས་ཡོད་མ་རེད་ཞུ་གི་ཡོད་ད། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དྲི་བ་མཇུག་པོ་ཅིག་འདྲི་རོགས་བྱེད་ལབ་འདུག་ད་སྤྱིར་བཏང་ནས་མི་སྲོག་གི་སྐད་ཆ་དང་ཏོག་ཙམ་འབྲེལ་བ་རང་ཅིག་འདུག་ སྙིང་ཟེར་གྱི་བསྟན་ཟེར་གྱི་ག་ཅིག་འགྲོ་བ་གནད་འགག་གཅིག་འགྲིག་པ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་འདི་ནས་རང་བཙན་འཐབ་རྩོད་བཤད་པའི་སྐབས་དེ་ལ་ག་འདྲའི་གསུང་གི་འདུག་ཟེར་དུས་སྐབས་སུ་ལ་ད་ང་ཚོ་རང་བཙན་འཐབ་རྩོད་བྱེད་ཕྱོགས་དེ་རྒྱ་ཡི་བཀའ་དང་མ་འགལ་བའི་ཐོག་ནས་ཅིག་འགྲོ་ཡ་ཅིག་གི་སྐད་ཆ་ཅིག་ཡོང་གི་འདུག་བ། ཨ་ནི་དེ་དང་ཨ་ནི་དབུ་མའི་ལམ་ལ་ང་ཚོ་ག་རེ་ཟེར་དགོས་རེད། ངོ་རྒོལ་མེད་པའི་ཐོག་ནས་ད་ལྟ་ཅིག་འགྲོ་ཡ་ཅིག་ད་སྐུ་ངོ་ཤིན་ཏུ་རྣམ་པ་གསུང་གི་འདུག་ཨ། དེ་ནས་འདི་བསམ་པ་ལ་གཞི་རྩའི་ང་ཚོ་བོད་ག་ས་རང་བཙན་འཐབ་རྩོད་ད་ང་ཚོ་ཅིག་རྣམ་པར་དག་པ་ཟེར་དགོས་རེད། གཙང་མ་ཟེར་ནས་ཅིག་བྱེད་པའི་སྐབས་དེ་ལ་ང་ཚོ་དབུ་མ་ལ་ཅིག་ག་ས་གང་འདྲ་བོ་གཏོང་ས་ཅིག་ཡོད་རེད་ཡོད་མ་རེད། དེ་དྲི་བ་ཡིན་རེད་བ། ཨ་ནི་ད་དེ་དང་ཡང་ཅིག་ཆ་འདྲ་བ་རེད། ད་ལྟ་སྐུ་ངོ་ཐ་མ་ཐ་མ་བཀའ་མོལ་གསུང་མཁན་ཅིག་འདུག་བ། ཁོང་གིས་དབུ་མ་ལ་ཕལ་ཆེར་ད་དགག་བྱ་འདྲ་པོ་ཁྱེད་མེད་གསུང་གི་ཡོད་པའི་བཟོ་འདྲ་ཅིག་འདུག་ཅིག་ཅིག་ན་ཡང་ནི་གོ་བ་ལེན་མ་ཐུབ་པ་ཡིན་སྲིད་ཀྱི་རེད་རེད། ཨ་ནི་དབུ་མ་ལ་དགག་བྱ་མེད་ཡིན་ན་རྒྱ་ནག་ནས་རང་བཙན་གཙང་མ་གཙང་ཤོས་ཅིག་མ་རག་པ་དེ་ད་བཞག་གི་མེད་ཟེར་དེ་རེད་བ། དེ་ཚོ་དེ་ལ་ང་ཚོ་ག་རེ་ཟེར་དགོས་པ་ད་དབུ་མ་དེ་ང་ཚོ་ང་རང་ངོས་འཛིན་བྱེད་སྟངས་ཡིན་ན་ད་དུས་གནས་སྐབས་སུ་ཨ་ནི་ང་ཚོ་རང་བཙན་ལ་འགོག་རྐྱེན་ཟེར་ན་འདྲ་ཆེ་ཤོས་དེ་གཙོ་བོ་རང་བཙན་དེ་ཆགས་བསྡད་ཡོད། ག་ས་དེ་དབུ་མ་དེ་ཆགས་བསྡད་འདུག་བསམ་གྱི་འདུག་དེ་ཚོ་དེ་ལ་ང་ཚོ་སོ་སོའི་ནང་ལོགས་ལ་རང་བཙན་བཙན་ངེས་ག་ས་རང་བཙན་ལ་རང་བཙན་མི་དགོས་ཟེར་ན་འདྲ་ད་ང་ཚོ་རྒྱ་འོག་ལ་བསྡད་ན་འགྲིག་གི་འདུག་ཟེར་མཁན་ཤུགས་ཆེན་པོ་ཅིག་སླེབས་དུས་སྐབས་སུ་ལ་སོ་སོ་ཨ་ནི་རྒྱ་ལ་གཅིག་པུ་བཙན་ནས་དེ་ལ་དགག་བྱ་མ་བལྟ་ནས་དེ་འདྲའི་ལུང་པ་ཅིག་ཡོད་རེད་ཡོད་མ་རེད། དེ་རྣམ་པ་དེའི་ཐོག་ལ་དེ་ཚོ་ཅིག་ལན་ཟེར་ན་འདྲ་གསལ་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གཞན་པས་བཤད་ན་འགྲིག་པ་བྱེད། གཞན་པས་ལན་ཉན་འགྲིག་པ། གོང་ད། འདི་ཏིས་སྐད་ཆེ་ཤུགས་ཆེ་དྲགས། ཏིས་ས་ནི་སོ་རམ་ཏིས་ཆུང་ཟེར་བྱུང་། གོང་ད་ངས་དྲི་བ་དེ་ལ་ང་ཚོ་སི་ཊེཇ་ལ་ཁྱེད་རང་ཚོ་གོ་ན་ཡིན་ན་མིན་ན་ང་ཚོ་ཡག་པོ་གོ་མ་སོང་། མི་ལ་ནི་རང་བཙན་དགོས་ཀྱི་མེད། རྒྱ་ནག་ནི་རང་བཙན་དགོས་ལ་དེ་ཚོ་ག་རེ་བྱེད། ཨ་ལས། ང་གར་ས་ངེད་ཀྱི་ད་གི་རང་བཙན་དེ་རྒྱ་ནག་ནས་དགོས་ཀྱི་ཡོད་རེད། དབུ་མའི་ལམ་ནས་དགོས་ཀྱི་ཡོད་མ་རེད་ཟེར། འོ་དེ་རེད་པས་དྲི་བ། ཁོ་རང་ག་པར་འགྲོ་སོང་། No, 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 no. It's okay. I just wanted to see you. ཁྱེད་རང་གདོང་པ་བཏང་གི་འགྲོ་སོང་། འདི་ངེད་ཀྱི་སྐད་འདི་དཔེ་ཤུགས་ཆེན་པོ་འདུག་འདི་ཏིས་སྐད་ཆུང་ངུ་བཟོ་རོགས་བྱེད་དང་། Yeah, yeah. Yeah, no, no. I know how to use a microphone very well. འདི་ཏིས་ཆུང་ངུ་བཟོ་རོགས། So, ད་ངེད་ཀྱི་ག་རེ་ལབ་ཟེར་ན། ང་ཚོ་གི་ང་རང་གི་ད་ལྟ་བར་དུ་འཐབ་རྩོད་ལས་ཀ་བྱེད་ཡག་གི་འགོ་བཙུགས་ནས་རེད་བ། ད་ལོ་20ཏག་ཏག་ཏག་བྱས་ན་ལོ་28འགྲོ་གི་འདུག་ལོ་28པོ་ལ་དཔེ་ཆ་བཞག་ན་ང་ཚོ་བྱང་ཨ་རིར་སླེབས་དུས་སྒང་ལ་ད་རང་ལོ་32སྔོན་སླེབས་རེད། དང་པོ་སླེབས་དུས་སྒང་ལ་1990དཀྱིལ་མ་དེ་བ་ལ་རེད། དེ་སྐབས་ལ་བོད་དོན་ཅིག་ཡོད་རེད་བ། Mid-90s་དང་early 90s་ལ། བོད་དོན་འདི་དཔེ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད། བོད་དོན་གྱི་ཊོ་པིག་འདི། Freedom Movement། ང་ཚོ་ལོ་ཆུང་ཆུང་རེད། དེ་དུས་ལོ་20ཙམ་ཙམ་རེད། ཨ་རི་ལ་འཛམ་བུ་གླིང་ལ་ག་རེ་ཟ་ཀོན་སར་ཊི་ལབ་ན་ཧ་གོ་ར། ཀོན་སར་ཊི་དེ་འདྲའི་གཞས་བཏང་ཡས་དེ་འདྲའི་ཊའིབ་འཁྲབ་སྟོན་འདྲ་བོ། ཨིན་ཇིའི་གཞས་སྐད་གྲགས་ཆེན་པོ་བཏང་མཁན་མང་པོ་ཅིག་གཅིག་གཉིས་མ་རེད། དཔེ་མང་པོ་འཛོམས་ནས། Tibetan Freedom Concert ལབ་ནས་ཁོ་རང་ཚོ་དེ་འདྲ་བཙུགས་རེད་པ། འདི་སྐབས་ལ་བོད་དོན་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ད། ཨ་ནི་རི་ཅར་གྷིར་གྱི་ཨོ་སི་ཀར་ཨ་ཝར་ལ་བོད་དོན་སྐོར་ལ་སྐད་ཆ་བཤད་ཡ་འདྲ་བོ་དང་། ཧེ་རི་སན་ཕོར་ཌི་དང་མར་ཊིན་སི་ཀོར་སེ་ཟི་ཁོང་ཚོ་གི་སྐུ་མདུན་བཟོ་ཡ་དང་། ཨ་ནི་ང་རང་ཚོ་སོ་སོ་ང་ཚོ་བོད་པ་གི་སྐད་འབོད་རྒྱག་ཡ་འདྲ་བོ་དང་ག་རེ་ཡིན་ནའི་རེད་ད། འདི་སྐབས་ལ་ང་ཚོ་ད་དེ་དུས་ལོ་ཆུང་ཆུང་རེད། ཡིན་ནའི་ངེད་ཀྱི་ང་ཚོ་གི་ལངས་ཕྱོགས་དང་ང་ཚོ་གི་ལྟ་བ་དང་ང་རང་ཚོ་གི་ཐབས་ལམ་ཅིག་ཡོད་རེད་པ། འཐབ་རྩོད་འདི་དཔེ་གཙང་མ་མཐོང་གི་ཡོད་ངས་ཚང་མ། ཨ་ནི་ག་ལེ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 ་ང་ཚོ་གི་རང་བཙན་གྱི་ད་རྗེས་ལ་ད་ཕྱིས་སུ་ཚང་མ་ཧ་གོ་གི་རེད། ངས་ལབ་པ་མ་རེད། རང་བཙན་ལབ་པ་ད་ང་ཚོ་དཔེ་སྡུག་ཅག་ཡིན་པ་འདྲ་བོ། ཅིག་ང་ཚོ་ཅིག་ནག་པོ་ཡིན་པ་འདྲ་བོ། སྤྱི་ཚོགས་ནས་ཕུད་དགོས་རེད་ལབ་ཡ་འདྲ་བོ་ད། ཨ་ནི་ཅིག་གོང་ས་མཆོག་གི་བཀའ་འགལ་གྱི་ཡོད་རེད་ལབ་ཡ་འདྲ་བོ་ད། ད་ཟང་ངེ་ཟིང་ངེ་མང་པོ་བྱུང་རེད་པ། ད་ངེད་ཀྱིས་ད་ལྟ་ག་རེ་ལབ་ཀྱི་འདུག་ཟེར་ན། ད་ལྟ་ལྟ་དུས་སྒང་ལ་ད་ལོ་མང་པོ་ཅིག་ རང་བཙན་གྱི་ཊོ་པིག་འདི་སླེབས་པ་དང་རོ། རང་བཙན་ལབ་དུས་ག་ལ་ང་ཚོ་གི་སྲིད་ཇུས་མ་རེད་བ། It's not a policy, it's a birthright. སྐྱེ་བའི་ཐོབ་ཐང་ཅིག་རེད། དེ་སྲིད་ཇུས་མ་རེད། རང་བཙན་སྐད་ཆ་བཤད་དུས་ག་ལ་རང་བཙན་སུ་རྩ་ནས་དགོས་ཀྱི་ཡོད་རེད། ང་ལ་བརྙས་བཅོས་བྱེད་མཁན། ང་ལ་འདི་བྱེད་མཁན། ངེད་ཀྱི་ཁང་པ་འཕྲོག་མཁན། ངེད་ཀྱི་ཕ་མ་བསད་མཁན། ངེད་ཀྱི་ས་ཆ་འཕྲོག་མཁན་འདི་རྩ་ནས་རང་བཙན་དགོས་ཀྱི་ཡོད་རེད་བ། ད་རང་བཙན་ལབ་པ་ད་we should automatically think China ནས་རང་བཙན་བ། ང་ཚོ་ད་ལྟ་རང་བཙན་ལབ་པ་ད་China ཕར་བཞག China མཉམ་རྒྱག་ད་ལྟ་མི་འདུག་ང་ཚོ་སོ་སོ་སྦུག་ལ་རང་བཙན་དང་དབུ་མ་དང་རང་བཙན་དང་དབུ་མ་དེ་འགྲོ་བསྡད་འདུག་དེ་ངས་བཟོས་བཞག་གི་སྐད་ཆ་མ་རེད། ཚང་མ་ཧ་གོ་གི་ཡོད་རེད། རང་བཙན་ལབ་པ་ད། Ideally ག་རེ་བྱས་པ་ཟེར་ན་རང་བཙན་ལབ་པ་དང་China མཉམ་དུ་སླེབས་དགོས་ཡ་རེད། ང་ཚོ་རང་བཙན་ལབ་པ་དང་དབུ་མ་དོན་འགྲོ་གི་ཡོད། འདི་མ་དགོས་ཡ་ཅ་ལག་རེད་ལབ་ཡོད། དྷ་རམ་ས་ལ་ད་དྷ་རམ་ས་ལ་ཁོ་རང་ཚོ་ད་འདི་ད་ལོ་རྒྱུས་མང་པོ་ཡོད། ད་ག་རེ་བྱེད་ནི་སུ་གིས་ག་རེ་བྱེད་ཀྱི་ཡོད་རེད། སུ་སུ་ག་རེ་བྱེད་ཀྱི་ཡོད་རེད། རེད་བ། དེ་ནས་ང་ཚོ་དཀྲུགས་ནས་མ་ལྟ་ཡ་བོད་པ་ཅིག་རེད། ང་ཚོ་སོ་སོ་ལུང་པ་ཤོར་རྒྱུ་ཅིག་རེད། ཁྱེད་རང་ཚོ་ཚང་མ་ལོག་དེ་ལ་ང་ཚོ་ཕ་མ་ཚོ་བཙན་བྱོལ་ལ་གྲོངས་འགྲོ་རེད། ངའི་སྤོ་བོ་རྨོ་མོ་ཚང་མ་བོད་ལ་ལོག་འགྲོ་མཁན་གྲོངས་ཡོད་རེད། ང་དྲན་གྱི་འདུག་ངའི་སྤོ་བོ་ཁོང་ཚོ་དེ་ནས་ལོག་ཐུབ་ཡོད་མ་རེད། རེད་བ། རྡ་རམ་ས་ལ་དེ་ད་ལྟ་ད་གོང་ས་མཆོག་གི་ཆེད་ནས་རྡ་རམ་ས་ལ་མེག་ལོར་གྷན་ཇི་འདི་ཚོ་སྐད་གྲགས་ཆེན་པོ་ཆགས་རེད། མ་འོངས་པ་གོང་ས་མཆོག་མེད་དུས་རྡ་རམ་ས་ལ་ད་ལྟ་འགྲོ་ཆགས་ཀྱི་མ་རེད། སུ་གང་ཅིག་ཡ་བྱེད་ཀྱི་མ་རེད། ཨ་ནི་ང་ཚོ་གི་གྲ་སྒྲིག་དེ་ག་རེ་བྱེད་དགོས་ཟེར་ན་རང་བཙན་རང་སྐད་ཆ་བཤད། རང་བཙན་དེ་རྒྱ་མིའི་གཞུང་ལ་ཁ་གཏད་བྱེད་ཡ། ངར་ནས་བཅུག་གི་མ་རེད། སྐད་འབོད་བརྒྱབ་ནས་བཅུག་གི་མ་རེད། ང་ཚོ་སྲིད་ཇུས་ཁོང་ཚོ་གི་ཚང་མ་མགོ་ཚོས་དགོས་རེད། རྒྱ་ནག་གི་ཆབ་སྲིད་མགོ་ཚོས་དགོས་རེད། རྒྱ་ནག་གི་འབྲེལ་བ། རྒྱ་གར་མཉམ་དུ་འབྲེལ་བ་ག་འདྲའི་ཊའིཔ་འདུག་ཨ་རི་མཉམ་དུ་འབྲེལ་བ་ག་རེ་འདུག་ཚང་མ་སོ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 ་མགོ་ཚོས། ང་ཚོ་རྩོད་རྒྱག་པ་དང་ཅིག་བགྲོ་གླེང་བྱས་པ་དང་རང་བཙན་གྱི་སྐད་ཆ་བཤད་པ་དང་དབུ་མའི་ལམ་མཉམ་དུ་རྩོད་པ་བརྒྱབ་བསྡད་ཡ་གི་ལས་ཀ་མ་རེད་ཟེར་གྱི་ཡོད་ད་ངས། ད་ངས་ཀྱི་དེ་འདྲ་མཐོང་གི་འདུག་ད་ངས་ཀྱི་འགྲེལ་བཤད་ཡག་པོ་རྒྱག་ཐུབ་ཡོད་མེད་ཧ་གོ་མ་སོང་ར། ངས་ག་གཙང་མ་གཙང་ཡ་དེ་ངས་སྐད་ཆ་black and white ང་ལ་རང་བཙན་ང་ཚོ་ཚང་མ་རང་བཙན་རྩོད་མཁན་ང་ཚོ་འཛོམས་འཛོམས་བྱས་སྐད་ཆ་བཤད། རང་བཙན་དེ་རྒྱ་ནག་གཞུང་ལ་ཁ་གཏད་ག་འདྲ་བྱས་འོ་ལབ་ཀྱི། ད་གྲོས་ཚོགས་སྦུག་ལ་ངས་ཀྱི་སྔོན་མ་ནས་གྲོས་ཚོགས་སྦུག་ལ་ང་རང་ག་རེ་ལྟ་མཁན་གྲོགས་ཚོ་དང་བོད་ཀྱི་དཀའ་ངལ་ག་འདྲ་སེལ་དགོས་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་མཁན་ལྟ་མཁན་གྲོགས་ཡོད་རེད། ད་ངས་བོད་ཀྱི་དཀའ་ངལ་ག་འདྲ་སེལ་ཡ་ཡིན། རྒྱ་ནག་གཞུང་ལ་ང་ཚོ་ཁ་གཏད་ག་འདྲ་བྱས་ཡ་ཡིན། བོད་མི་ག་ཚ་ང་ཚོ་བོད་པ་ཚང་མ་འཐོར་བསྡད་ཀྱི་ལུང་པ་ཚང་མ་ཕྱི་རྒྱལ་ཁག་ཚང་མ་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ག་འདྲ་བཟོ་ཐུབ་ཀྱི་འདུག་བོད་པ་ཧ་རུ་ག་རུ་ག་འདྲ་བཟོ་ཐུབ་ཀྱི་འདུག་གྲོས་ཚོགས་སྦུག་ལ་ང་དེ་འདྲའི་སྐད་ཆ་ཉན་མཁན་ཆོག་གི་ཡོད་རེད། དབུ་མའི་ལམ་དང་རང་བཙན་དང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དང་སྲིད་སྐྱོང་བློ་བཟང་སེང་གེ་དང་ཅིག་ཡོད་རེད་བ། དེ་ཚོ་ང་ཉན་མཁན་ཆོག་གི་མི་འདུག་རེད་བ། ད་འདི་ལ་ཡོད་ང་ད་ལྟ་དེ་ལ་སླེབས་ཡ་དེ་ང་ཚོ་རང་བཙན་གྱི་ཐབས་ལམ་དེ་གསར་པ་ག་འདྲ་བྱེད་ཡ་ཡིན། ང་ཚོ་ཇུས་ག་རེ་བྱེད་ཡ་ཡིན། གསར་པ་ག་རེ་ག་རེ་བྱེད་དགོས་ཀྱི་འདུག་བྱས་ཙང་ལ་རྒྱ་ནག་གཞུང་ལ་དེ་ག་ཚོད་ དགོངས་དག་གང་བྱུང་བྱུང་ཞིག་ལན་ཅིག་གནང་རོགས་གནང་། དགོངས་དག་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 འགྲིག་སོང་ད་ག་རང་ཡིན། མཐའ་མ་དེ་ལ་ཡ་འཇོག་སྟངས་འདྲ་ཅིག་ཤོད་ཆོག་པ་བྱས། ད་ལྟ་དྲི་བ་ཕེབས་པའི་སྐབས་ལ་ཡ། དང་པོ་དེ་ངའི་ཚོར་སྣང་ཡིན། དྲི་བ་བཏང་མཁན་ཚོ་ཡིན་པ་ཡིན་ན་རེད། ལན་རྒྱག་མཁན་ཚོ་ཡིན་པ་ཡིན་ན་རེད། ད་རིང་ང་ཚོ་ཤོད་མཐུན་གྱི་མིང་འཁུར་མཁན་མི་བདུན་ཞིག་བྱས་སླེབས་ཡོད་རེད། དེ་ཤོད་མཐུན་ལྷན་ཚོགས་ཀྱི་སྐུ་ཚབ་མ་རེད་ལ། ཤོད་མཐུན་ལྷན་ཚོགས་ཀྱི་གནད་དོན་མ་རེད། དེ་བྱེད་དུས་ང་ཚོ་ཤོད་མཐུན་དེ་ཚོ་ཕྱོགས་མཐའ་ཁག་ལ་བཀོལ་སྤྱོད་འགྲོ་བ་ནང་བཞིན་གྱི་ད་རིང་ང་ཚོ་ལན་རྒྱག་ཡ་དེ་གནས་ཚོད་ཡོད་མ་རེད། ད་རིང་ང་ཚོ་གང་ལྟར་མཐོ་རྒྱུགས་གཅིག་པའི་འདུ་ཤེས་ཀྱི་ཐོག་ནས་མ་འོངས་ཁ་ཕྱོགས་ག་ལ་འགྲོ་ག་འཐབ་རྩོད་ག་འདྲ་ཟེར་ནས་བྱེད་ག་འདས་པའི་ཉམས་མྱོང་ལ་བརྟེན་ནས་མ་འོངས་ཁ་ཕྱོགས་སྐོར་ལ་བགྲོ་གླེང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་དེང་འདི་དང་བརྗོད་བྱས་འདྲ་པོ་ཅིག་བཀའ་མོལ་བྱེད་འདུག་བ། དེ་ཁྱེད་ཚོ་འདྲ་ཅིག་ཚོར་སོང་། གཉིས་པ་དེ། ཤོད་མཐུན་ལྷན་ཚོགས་ནང་ལོགས་བགྲོ་གླེང་འགྲོ་བའི་སྐབས་ལ་ཡ། བོད་རང་བཙན་དང་དབུ་མ། ལྟ་ལུགས་ལངས་ཕྱོགས་མེད་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་འཆམ་མཐུན་གྱི་སྐད་ཆ་ཡོད་མཁན་བརྗོད་མཁན་མང་པོ་ཞེ་དྲག་ཡོད། དེ་ཚོ་ངས་ལྟ་ན་ཀླད་པ་ཆུང་ཆུང་རེད་དྲན་གྱི་འདུག་མི་རིགས་གཅིག་གི་ནང་ལོགས་ལ་ཆ་ཚང་ཁ་ཕྱོགས་གཅིག་ལ་མཐུན་པོ་འགྲོ་ཐུབ་མ་རེད། ང་དང་གྲྭ་པ་རེད་དེ་ནང་མི་གཅིག་ལ་ཡིན་ན་ཡང་བཟའ་ཚང་གི་ཕྲུ་གུའི་དོན་དག་དང་གནས་སྟངས་ཀྱི་ཐོག་ལ་ཁ་ཚོད་ཤོད་པ་ནང་བཞིན་ང་ཚོ་བཙན་བྱོལ་ལ་ཡོང་ཡ་དེ་བཙན་བྱོལ་བོད་མི་འབུམ་གཅིག་ཟེར་དེ་འཆམ་པོ་མཐུན་པོ་བཟོ་ཡ་གི་ཆེད་དུ་ཡོང་མ་རེད་ད། འཐབ་རྩོད་ཀྱི་ཆེད་དུ་རང་དབང་གི་ཆེད་དུ་རང་བཙན་གྱི་ཆེད་དུ་ཡོང་དུས་གང་ལ་གྲོས་ཚོགས་ཀྱི་གནད་དོན་དེ་བགྲོ་གླེང་ཟབ་ཟབ་ལ་འགྲོ་དགོས་པ་རེད་མ་གཏོགས་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་གང་ག་ཤོག་ཁག་ཤོག་ཁག་མ་ཡིན་པ་འཆམ་པོ་རང་གི་ཐོག་ནས་སྐད་ཆ་བཤད་ན་རེ་བ་བྱས་ཏེ་ངས་དེ་ཀླད་པ་དཔེ་ཆུང་ཆུང་རེད་ཅེས་ལ་ང་ངོས་འཛིན་བྱེད་འདུག་པས་ཤོག་དུང་གཅིག་དེ་བཀའ་མོལ་སྤྲོད་སོང་། ཤོག་དུམ་གཅིག་དེ་ག་རེ་བརྒྱབ་ནས་གྲོལ་སོང་ཟེར་ན། ད་ལྟ་ངས་རྣམ་པ་ཚོ་ལ་ཞུ་ཡ་དེ། རྩ་བའི་རྣམ་པ་ཚོ་ཤེས་བྱ་ཆེན་པོ་རེད། ཉམས་མྱོང་ཆེན་པོ་རེད། ཡིན་པ་ཡིན་ན་ཡང་ཁ་སང་ཨ་རི་གི་གྲོས་ཆོད་དེ་སྲིད་འཛིན་གྱི་མཚན་རྟགས་བྱེད་པའི་སྐབས་ལ་གནད་དོན་གཉིས་ཡོད་རེད། གནད་དོན་དང་པོ་དེ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཐོག་ནས་ཧ་ཅང་གི་མང་མོས་ཚད་མཐོན་པོ་གི་ཐོག་ནས་རྒྱབ་སྐྱོར་ཞུས་པ་དེ་རྗེས་སུ་ཡི་རང་རེད། ཐུགས་རྗེ་ཆེ་རེད། ཨ་རིའི་སྲིད་འཛིན་གྱི་མཚན་རྟགས་བརྒྱབ་པ་དེ་ཐུགས་རྗེ་ཆེ་རེད། དེ་ང་ཚོ་བཙན་བྱོལ་བ་ཡིན་པའི་ཆ་ནས་རྒྱབ་སྐྱོར་ཡོད་པའི་ཐུགས་རྗེ་ཆེ། ཡིན་པ་ཡིན་ན་ཡང་མཚན་རྟགས་བརྒྱབ་ཚར་བའི་གཞུག་གུ་ལ་ད་ལྟའི་ལས་ཐོག་ཨ་རིའི་སྲིད་འཛིན་གྱིས་དེ་མཉམ་དུ་ལ་ཡ་རྒྱ་ནག་གཞུང་ལ་བཙན་པ་ཞུ་ཡ་འདྲ་པོ་ཅིག་གི་དཔེ་ལེན་བྱས་ཡོད། ཨ་རིའི་གཞུང་གི་སྲིད་ཇུས་དེ་དེ་མཉམ་དུ་ལབ་དགོས་ལ་མ་དགོས་ལ་གི་ཐོག་ནས་ཁོས་ག་རེ་གསུངས་ཡོད་རེད་ཟེར་ན། བོད་ཀྱི་ཨ་རིའི་གྲོས་ཚོགས་གོང་འོག་གཉིས་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གང་ལྟར་སྡོམ་བརྒྱབ་ནས་ཞུས་པ་ཡིན་ན། སྲིད་ཇུས་དེ་བོད་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར། ཁོའི་གནས་སྟངས་དེ་འཁྲུག་ཡོད། ང་ཚོ་བོད་པའི་ནང་ལོགས་ལ་འགྲེལ་བཤད་བྱེད་མཁན་ཁ་ཤས་ཡོང་གི་རེད། ད་ལྟ་དེ་ལྟར་རེད། རྦད་ནས་འཁྲུག་རེད། བོད་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་1947་ནས་འགོ་བཙུགས་ནས་སླེབས་ནས་59་ལོ་ལ་བོད་ཟ་དུས་དང་། ད་ལྟ་ང་ཚོ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་བཟུང་བྱས་པ་རེད་མ་གཏོགས་ཆ་ཤས་མ་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་ཚིག་ལ་མ་ཚིག་ལ་འགྲེལ་བཤད་ཐོས་པ་ཐོས་པ་བལྟ་བཞག་དགོས་འདུག་ཨ་མ་ད་དྲག་གི་མ་རེད། ད་ལྟ་དེ་འདྲ་རེད། རྦད་ནས་འཁྲུག་རེད། ཨ་རིའི་སྲིད་འཛིན་ཁོ་རང་གིས་འགྲེལ་བཤད་བརྒྱབ་ཡ། བོད་དེ་1959་ནས་ད་ལྟ་དགྲ་བོ་རྒྱ་དམར་གཞུང་གིས་བཙན་བཟུང་བྱས་པ་རེད། ད་ལྟ་ཁོ་ཚོ་ང་ཚོ་བཙན་བཟུང་འོག་ལ་བསྡད། ང་ཚོ་བཙན་གནོན་འོག་ལ་བསྡད་ཡོད། གཉའ་གནོན་འོག་ལ་བསྡད་ཡོད་རེད་མ་གཏོགས་ཆ་ཤས་མ་རེད་ད། དེ་ལ་འགྲེལ་བཤད་གང་ཡང་རྒྱག་ཡོད་མ་རེད། ང་ཚོ་བར་སྐབས་ཅིག་ང་རང་ཚོ་གཞུང་འཛིན་ཚོགས་པ་ནང་ལོགས་ལ་དེ་འདྲ་རྒྱག་མཁན་ཡོང་གི་ཡོད། དུས་ཚོད་རང་བཙན་ལྟ་གྲུབ་འཛིན་མཁན་ཅིག་གི་ངོས་ནས་དེ་ལ་གདོང་ལེན་བྱེད་དགོས་ཡོད། དེ་ཆོལ་ཁ་གི་རྩོད་པ་མ་རེད། ལངས་ཕྱོགས་ཀྱི་ཐོག་ནས་འོ་དུས་ཚོད་འཛའ་ཚིག་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་མཐའ་སྡོམ་དེ་འདྲས་བྱེད་དགོས་རེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་ད་ལྟ་གོང་གི་དྲི་བ་དེ་ཚོ་དང་འབྲེལ་ནས་ངའི་བསམ་ཚུལ་ཞུ་ཡ་ཡིན། ད་ད་གིན་ནས་ཆ་ཤས་ལེན་མེད་རོ། ཆ་ཤས་དེ་མ་ལེན་ཀ་མེད་རོ་ཅི་ཆགས་སོང་། དེ་ལེན་དགོས་ཡ་དེ། སྐད་ཆ་ཁྱད་མཚར་གྱི་སྡིངས་ཆ་འདི་ལ་ཁྱད་མཚར་དུ་སྡིངས་ཆ་འདི་ག་ཁ་མར་སློང་མཁན་ཞིག་ཆགས་ནས། ད་དེ་འཐབ་རྩོད་ལ་མི་ཚེ་བཏང་བསྡད་མཁན་ཅིག་ཡིན། དེ་གཅིག་རྣམ་འགྱུར་གྱིས་མ་བསྟན་ན། འཐབ་རྩོད་ལ་འགན་མ་འཁྱེར་འདྲ་ཞིག་ཆགས་འགྲོ་གི་འདུག་དེ་སྤྱིར་བཏང་བདེན་པ་རེད། སྤྱི་ཚོགས་ལ་འཆམ་མཐུན་དགོས་རེད། གུ་ཡངས་དགོས་ཀྱི་རེད། ལྷག་པར་དུ་བོད་པ་ས་ཡ་6་མ་གཏོགས་མེད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འབུམ་གཅིག་དང་གཉིས་ཀྱི་སྐད་ཆ་བཤད་ཡ་གི་སྤྱི་ཚོགས་གཅིག་འཆམ་མཐུན་དགོས་དེ་ཧ་ལས་པའི་རྩ་ཆེན་པོ་རེད། དེ་ང་ཚོའི་སྟོབས་ཤུགས་རེད། དེ་ལ་ག་དུས་ནས་རྩ་ཆེན་པོ་བརྩི་བསྡད་མཁན་ཅིག་ཡིན་ན་ལས་ང་ཚོ་བྱུང་ཚར་བའི་གི་རྩོད་པ་གཅིག་རྩོད་པ་ཐག་མ་ཆོད་ནས་དེ་ཕར་གཅིག་བཞག་ཡག་གི་ཐབས་ཤེས་རང་གིས་བྱས་པ་ནི་དེ་རྩོད་པ་ལས་གཡོལ་གི་ཡོད་མ་རེད། འགན་འཁྱེར་གྱི་སྐད་ཆ་གཅིག་ཆགས་ཀྱི་ཡོད་མ་རེད་ང་ཚོ། དེ་གཅིག་གི་ང་ཚོ་ང་འདྲ་བོ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སླེབས་བྱས་ནས་ལོ་20་འགྲོ་གི་འདུག་རེད་བ། ང་མ་སླེབས་པའི་ལོ་20་གི་ཧ་ལམ་མ་ཟིན་གྱི་སྔོན་ནས་དབུ་མ་དང་རང་བཙན་གྱི་རྩོད་པ་དེ་བྱུང་ཚར་ནས། ང་རྡ་རམ་ས་ལ་སླེབས་པའི་སྐབས་ལ་དབུ་མ་དང་རང་བཙན་གྱི་རྩོད་པ་དེ་ཚད་མཐོན་པོ་ཅིག་སྒང་ལ་འགྲོ་བསྡད་པའི་དུས་ཚོད་ཅིག་རེད་ཤག་དཔེར་ན། གདམ་བྱ་འདེམས་བྱེད་ཀྱི་གདམ་ག་བཞི་གི་གནས་སྟངས་དེ་ཚོ་ང་གསར་འབྱོར་སླེབས་ཚར་བའི་སྐབས་ལ་ད་བྱུང་ཕྱོགས་གནས་སྟངས་དེ་རེད། དེ་བྱེད་དུས། ད་ང་ཚོ་ད་ལྟ་རྩོད་པ་དགོས་དང་མི་དགོས་ཀྱི་བགྲོ་གླེང་གི་ཅོག་ཙེ་འདི་སྒང་ལ་བྱུང་ཚར་བ་རེད། རྩོད་པ་དེ་ང་ཚོ་འཐབ་རྩོད་ཀྱི་དགོས་མཁོ་ཡིན་མིན། ཨ་ནི་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་ཡོད་མེད་ཀྱི་སྐད་ཆ་ཅིག་བྱུང་གི་ཡོད་རེད། དེ་བསམ་བློ་གཏོང་ཆོག་གི་རེད། མི་ཚང་མ་ང་ཚོ་བསམ་ཚུལ་མཐུན་པ་ཡོང་གི་མ་རེད། དེ་བྱེད་དུས་དེ་དེ་རིང་བགྲོ་གླེང་གནང་བའི་སྐབས་ལ་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་དབུ་མ་དང་རང་བཙན་གྱི་རྩོད་པ་དེ་ཕྱོགས་གཅིག་ནས་བལྟས་ན་དེ་གཅིག་རྩོད་པ་གི་ངོ་བོ་ཙམ་གྱིས་དེ་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་མཐོང་སྲིད་ཀྱི་རེད། མཐོང་ཆོག་གི་རེད། དེ་བེད་སྤྱོད་གཏོང་སྟངས་མ་ཤེས་ན་དེ་ག་རང་ཡོང་གི་རེད། དེ་དངོས་གནས་ཚུལ་རེད། ཡིན་ན་ང་ཚོ་ལ་དེ་གདམ་ག་ཡོད་མ་རེད། རྩོད་པ་མི་བྱེད་དེ་བཞག་ཡོད་གདམ་ག་ཅིག་ག་རེ་ཅིག་ལབ་ན། རྩོད་པ་དང་པོ་དེ་འདས་ལ་དེ་རིང་ཅོག་ཙེ་སྒང་ནས་ང་ཚོ་ཁ་མར་ལོག་དེ་ཅིག་གཞུང་གཅིག་ཁ་ཅིག་འོ་རྩོད་ཡོང་རྒྱུ་ཡང་མ་རེད། རྩོད་པ་དེ་ང་ཚོ་ག་འདྲ་ཅིག་བྱུང་བ་རེད་ལབ་ན། དབུ་མའི་ལམ་ཟེར་གི་སྲིད་བྱུས་ཅིག་བྱུང་། ཞི་བདེའི་གྲོས་འཆར་དང་སི་ཊ་སི་བྷག་གི་དེ་ཚོ་བྱུང་ཚར་བའི་རྗེས་ལ་ད་འདི་དཔང་རྟགས་ཆེ་ཤོས་དེ་བསོད་ནམས་དབང་འདུས་ལ་དེ་བཞུགས་འདུག་ཨ། དེའི་སྲིད་བྱུས་དེ་བྱུང་ཚར་བའི་གི་རྗེས་ལ། སྲིད་བྱུས་དེ་འགྲིག་གི་མི་འདུག་རང་བཙན་རང་དགོས་ཀྱི་འདུག་གསུང་མཁན་གྱི་མི་རབས་བདུན་པ་ནང་ལོགས་ནས་ད་ང་ཚོའི་དཔེ་མཚོན་འོས་པ་གཅིག་དགེ་བློ་བཟང་ཚེ་རིང་ལགས་བྱས་ཏེ། དེ་ནས་རྒན་བསོད་ནམས་དབང་འདུས་ལགས་དེ་ནི་རྩོམ་རང་བྲིས་ཡོད། དེ་ནི་གསུང་པོ་དེ་བརྗོད་འདུག་ང་ཚོ་རང་བཙན་ལམ་སྲོལ་དུ་རང་འཇགས་དགོས་ཀྱི་འདུག་བསམ་འདུག་དེ་ཚོ་ཧ་ལས་པའི་གཟི་བརྗིད་ཆེན་པོ་རེད། དེ་སྤྱི་ཚོགས་ཀྱི་ནི་འགན་འཁྱེར་བའི་གི་གནས་སྟངས་ཅིག་རེད། དེ་བྱེད་དུས་ཙམ་པ་ལ། དེ་འདྲའི་ང་ཚོ་རང་བཙན་འཐབ་རྩོད་ཀྱི་ཆེད་དུ་སྐྱབས་བཅོལ་ལ་གོམ་པ་བརྒྱབ། དམིགས་ཡུལ་རང་བཙན་ལ་དེ་སླར་གསོ་བྱེད་ཆེད་དུ་གོམ་པ་བརྒྱབ་རྒྱུ་གི་དམིགས་ཡུལ་དེ་བཞག་ཅིག་དམིགས་ཡུལ་གཞན་པ་ལ་འགྲོ་བ་དེ་འགྲིག་གི་མི་འདུག་ལབ་ཀྱི་འདུག་ དེ་དུས་བཟོ་ཡོང་དུས་ཁོང་ཚོ་སྐྲ་དཀར་པོ་ཅིག་མ་རེད། དེ་དུས་ཁོང་ཚོ་ན་གཞོན་གྱི་ཕོ་གསར་གྱི་རེད། དེ་འདྲ་གི་འགན་འཁྱེར་ནས་ད་གང་ལྟར་གྱི་དེ་ལ་གདོང་ལེན་འདྲ་བོ་བྱེད་ཐུབ་པའི་ཚོགས་པ་དེ་བྱུང་བསྡད་པ་རེད། ངའི་བསམ་པ་ཡིན་ན་ད་ལྟའི་ཆར་ང་ཚོ་རྩོད་པ་འདི་གཡུགས་ནས་བཞག་ནས་རྡོག་རྩ་གཅིག་སྒྲིལ་བྱེད་ས་གི་ལམ་ཁ་ཅིག་ཡོད་མ་རེད། ད་ང་ཚོ་ལམ་ཁ་གཅིག་ཡོད་པ་དེ་ག་རེ་ལབ་ན་རྩོད་པ་དེ་ཐག་ཆོད་པ་ཅིག་བྱེད་དགོས་ཀྱི་རེད། བོད་ལ་དགོས་ཡ་དེ་དངོས་གནས་རང་བཙན་རེད་འདུག་དབུ་མ་རེད་འདུག་དེ་ག་བ་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་བགྲོ་གླེང་མཐར་ཕྱིན་པ་ཅིག་བྱེད་བྱེད་ནས། ཐག་བཅད་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་མ་གཏོགས་འདི་ཟ་མེད་ཟིན་མེད་འདྲ་བོ་ཅིག་བཞག་རྒྱུ་ནི་རྡོག་རྩ་གཅིག་སྒྲིལ་ཡོང་ས་གི་ལམ་ཁ་རྩ་བ་ཉིད་ནས་ཡོད་མ་རེད། དེ་འཛམ་བུ་གླིང་གི་ལྟ་གྲུབ་ག་རེ་ལ་བལྟས་པ་ཡིན་ན་ང་ཚོ་ཡོད་མ་རེད། ནང་པ་སངས་རྒྱས་ཀྱི་ནང་ལོགས་ལ་དབུ་མ་དང་དབུ་མ་པ་དང་ཅིག་ཐལ་འགྱུར་བ་དང་ད་ཅིག་བྱེ་བྲག་སྨྲ་བ་དང་ད་དེ་འདྲ་གི་གྲུབ་མཐའ་དེ་ཚོ་གི་རྩོད་པ་དེ་ཚོ་ཡང་ཐག་གིས་བཅད་ནས་ཁོ་རང་ཚོ་ལྟ་གྲུབ་ཅིག་ཆགས་ཡོད་རེད་བ། དེ་བྱེད་དུས་ང་ཚོ་ལམ་ཁ་དུམ་བུ་གཉིས་ཆགས་ཚར་བ་འདི་གཅིག་བཟོ་དགོས་ཀྱི་ཡོད་ན། འདིའི་རྩོད་པ་འདྲ་བོ་དེ་མཐའ་སེལ་ནས་ཐག་གཅོད་དགོས། དེའི་དཔེ་མཚོན་དེ་ད་ལྟའི་གོང་ལ་བཀུར་འོས་ང་ཚོ་སྤྱི་འཐུས་མང་པོ་ཅིག་གསུངས་སོང་ཨ། འཛམ་བུ་གླིང་གི་འཐབ་རྩོད་ཀྱི་འགྱུར་བ་ལ་དཔེ་བལྟས་ནས་ཨེ་ནི་ང་ཚོ་ཁ་ཕྱོགས་བསྟན་དགོས་ཀྱི་འདུག་གསུངས་སོང་ཨ། ད་འཛམ་བུ་གླིང་གི་འཐབ་རྩོད་ཁ་ཕྱོགས་ལ་བལྟས་པ་ཡིན་ན་ཨ་རི་ལ་ཡང་སྟོབས་ཆེན་རྒྱལ་ཁབ་དེ་རང་བཙན་དེ་ག་འདྲ་ཅིག་བྱུང་འདུག 4th July ལ་ཡང་དེ་ག་འདྲ་ཅིག་བྱུང་འདུག་དེ་ལོ་རྒྱུས་ཅིག་རེད་བ། དེ་རྩོད་པ་བརྒྱབ་ནས་བྱུང་འདུག་ལོ་རྒྱུས་ཅིག་རེད་བ། 4th July ལ་ཡང་དེ་ལ་ཨ་རི་རང་བཙན་གསལ་བསྒྲགས་བྱེད་ཐུབ་ཡ་དེ། པེན་སི་ལེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་ཨ་རིའི་རང་བཙན་ཚོགས་ཁང་གི་ནང་ལོགས་ཅོག་ཙེ་སྒང་ལ་མུར་རྫོག་ཞུས་ནས་སྐབས་དེ་དུས་ཀྱི་དཔའ་བོ་དང་མཁས་པ་དང་རྣམ་དཔྱོད་ཀྱི་དེ་ཚོ་གིས་ཨ་ནི་ཨ་རི་གི་རང་བཙན་བསྒྲགས་གཏམ་ལ་ཡང་རླབས་ཆེ་བ་གཟི་བརྗིད་ཆེ་བ་དེ་བསྒྲགས་གཏམ་སྤེལ་ཐུབ་པ་བྱུང་ཡོད་རེད། དེ་ང་ཚོ་མིག་དཔེ་བལྟས་ན་དེ་ལ་བལྟ་དགོས། རྒྱ་གར་ལ་བསམ་བློ་གཏོང་བ་ནི་གཅིག་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ། 1930 ཐམ་པ་བར་དུ་རྒྱ་གར་གྱི་རང་བཙན་སླར་གསོ་བྱུང་ཡ་དེ་1946 ལ་བྱུང་བ་རེད། རྒྱ་གར་གྱི་ལོ་200 རང་བཙན་འཐབ་རྩོད་བྱས་རེད་ལབ་དགོས་རེད། དངོས་གནས་རྒྱ་གར་གྱི་རྡོག་རྩ་གཅིག་སྒྲིལ་བྱས་ནས་རང་བཙན་འཐབ་རྩོད་བྱས་པའི་ལོ་རྒྱུས་དེ་ལ་ལོ་16 མ་གཏོགས་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་ན། 1930 གི་ལ་ཧོར་ཚོགས་ཆེན་མ་ཚོགས་བར་དུ་རྒྱ་གར་ལ་ཆ་བཞག་པ་ཡིན་ན་རང་བཙན་དགོས་ལབ་མཁན་གཅིག་དང་དབྱིན་ཇི་གོང་མ་གི་འོག་ལ་མུ་མཐུད་དུ་བསྡད་ཀྱི་ཡིན་ལབ་མཁན་གྱི་ཤོག་ཁག་གཉིས་ཡོད་རེད། ཤོག་ཁག་གཉིས་ཀྱི་དཔེ་མཚོན་ཡག་ཤོས་དེ་སུ་རེད་ལབ་ན། ཇ་ཝ་ཧར་ལ་ནེ་རུ་དང་ཇ་ཝ་ཧར་ལ་ནེ་རུ་གི་ཨ་ཕ་མོ་ཏི་ལལ་ནེ་རུ་གཉིས་རེད། མོ་ཏི་ལལ་ནེ་རུ་གིས་རྒྱ་གར་གྱི་རྩ་ཁྲིམས་ཟིན་བྲིས་བྲིས་པའི་སྐབས་ལ་རྒྱ་གར་གྱི་དབྱིན་ཇི་གི་འོག་ལ་རང་སྐྱོང་བྱས་ནས་བསྡད་ཀྱི་ལ་རྩ་ཁྲིམས་བྲིས་ཡོད་རེད། དེ་ལ་ངོ་རྒོལ་དང་པོ་བྱེད་མཁན་དེ་ཁོ་རང་གི་བུ་ཇ་ཝ་ཧར་ལ་ནེ་རུ་དང་སུ་བྷ་ཤི་ཅན་དྲ་བོ་སི་ཁོང་ཚོ་རེད། རོ། དེ་འདྲའི་ངོ་རྒོལ་བྱེད་པའི་སྐབས་ལ་ཁྱིམ་ཚང་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་མི་འདུག་ལབ་ཡ་དེ་སྐད་ཆ་བྱུང་ཡོད་མ་རེད། འཐབ་རྩོད་ཀྱི་ཆེད་དུ་རྩོད་པ་བརྒྱབ་ན་རྡོག་རྩ་གཅིག་སྒྲིལ་ཡོང་གི་མི་འདུག་ལབ་ཡ་དེ་སེམས་ཁྲལ་དེ་བྱུང་ཡོད་མ་རེད། ང་ཚོས་དཔེ་བལྟས་ན་དེ་ཚོ་ལ་བལྟ་དགོས། རྩོད་པ་དེ་བྱུང་ཚར་བ་རེད། ང་ཚོ་འདོད་ན་འདྲ་མ་འདོད་ན་འདྲ་རྩོད་པ་དེ་བྱུང་ཚར་བ་རེད། ད་རྩོད་པ་དེ་མེད་པ་བཟོ་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་འགོ་ཁྲིད་ཡ་ཡིན་ན་འགོ་ཁྲིད་དགོས་ཀྱི་རེད་གསུངས་སོང་། འགོ་ཁྲིད་ཡ་ཡིན་ན་ལི་ཌར་དགོས་ཀྱི་ཡོད་ན་ལི་ཌར་དེ་གི་ལིཌ་ག་འདྲ་བྱས་ནས་བྱེད་དགོས་ལབ་ན། རྩོད་པ་འདི་གདེང་ཚོད་ཆེན་པོའི་ཐོག་ནས་སྤོབས་པ་ཆེན་པོའི་ཐོག་ནས་བགྲོ་གླེང་གྱིས། དངོས་གནས་ཀྱི་བོད་ལ་དགོས་ཡ་དེ་རང་བཙན་རེད་འདུག་དབུ་མ་རེད་འདུག་བགྲོ་གླེང་གྱིས། ཨ་ནི་ང་ཚོ་ཐག་གཅོད་དགོས། རྡ་རམ་ས་ལ་ལ་ང་འདྲ་བོ་ཡིན་ན་རྩོད་པ་རྒྱག་འདོད་མེད། དཔེ་ཆ་བཞག་ཡོད། ང་བོད་ནས་གསར་འབྱོར་བྱེད་པའི་སྐབས་ལ་དེར་གསར་འབྱོར་མང་པོ་ཡོད། ང་ཚོ་བོད་ནས་དང་པོ་གསར་འབྱོར་ཡོང་མཁན་ཚོ་གིས་བོད་གཞུང་ལ་དད་པ་བྱེད་མི་སླེབས་ཡོད་ད། དངོས་གནས་ཁོ་རང་བོད་གཞུང་གི་ལས་བྱེད་ཅིག་རེད་ལབ་ཀྱི་མ་བྱེད་ཀྱི་ཡིན་པ་ནི་ང་ཚོ་ལྷག་བསམ་རྣམ་དག་ཅིག་ཡིན་གྱི་རེད་བསམ་པ་གི་བསམ་བློ་དེ་མ་གཏོགས་ང་ཚོ་ལ་དོགས་པ་རྣམ་རྟོག་རྩ་བ་ཉིད་མེད། དང་པོ་རྡ་རམ་ས་ལ་སླེབས་སྐབས། དེ་འདྲའི་གི་རྩ་བ་ཡིད་ཆེས་ཀྱི་ཡོད་རེད། བོད་གཞུང་རྩོད་པ་རྒྱག་འདོད་མེད། ཡིན་ན་ལས་རྩོད་པ་མ་བརྒྱབ་ནས་འགྲིག་ས་རེད་དམ་མ་རེད། རྡ་རམ་ས་ལ་གི་སྲིད་སྐྱོང་གི་ཞབས་བཀྱག་གང་བསྡད་མཁན་གྱི་བོད་ད་ལྟ་རྒྱ་མིའི་ཆ་ཤས་ཆགས་ཀྱི་ཡོད་རེད་ལབ་སོང་ང་། ཨ་ནི་རྩོད་པ་མ་བརྒྱབ་ནས་བཞག་གི་ཐབས་ཚོད་ག་བ་ལྷག་གི་རེད་ད། རྩོད་པ་མ་བརྒྱབ་ཐབས་མེད་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་བོད་གཞུང་གི་མཚན་བྱང་འགྱུར་བ་གཏོང་། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་ད་ལྟ་རྒྱ་མིའི་ཆ་ཤས་ཆགས་ཀྱི་རེད་ལབ་ཀྱི། ད་དུང་ང་ཚོ་ཕར་བསྡད་ནས་རང་བཙན་འཐབ་རྩོད་པ་ཡིན་ལབ་པ་ཡིན་ན་འཐབ་རྩོད་ག་བ་ལྷག་གི་རེད། དེ་འཐབ་རྩོད་སྲུང་སྐྱོབ་བྱེད་སྟངས་ནི་རེད། དེ་ལ་གདོང་ལེན་བྱེད་སྟངས་ཤིག་དེ་འདྲ་ཅིག་གི་ངོས་འཛིན་དགོས་ཀྱི་རེད། ལགས་སོ། ཨ་ནི་ད་ལྟ་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་དེ་ཚང་མ་མཇུག་གྲུབ་པ་ཡིན་ཏེ། ཆུ་ཚོད་ཕྱེད་ཀ་ལྷག་ཙམ་འདྲ་བོ་ཅིག་རྗེས་ལུས་ཐེབས་སོང་། ཨ་ནི་སློབ་མ་རྣམ་པ་ཚང་མ་ལ་དགོངས་དག་ཞུས་ཡོད། ཨ་ནི་དེ་གི་རྗེས་ནས་ད་ལྟ་ང་ཚོ་ཇ་གི་བར་གསེང་དེ་སྐར་མ་15་བྱས། ཨ་ནི་སྐར་མ་15་ནང་ལ་གསོལ་ཇ་མཆོད་ཡ་དང་ཨ་ནི་དེ་ག་ནང་གི་ཡར་ཕེབས་ཡོང་དུས་སྐབས་སུ་ད་ལྟ་སྒོ་རྩ་ལ་ཨ་ནི་རེ།